ད་ལྟ་བར་དུ་བོད་དོན་གྱི་དྲིལ་བསྒྲགས་འདི་ཚོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་དང་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། གཉིས་པ་དེ་བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་སོ་སོའི་གི་ད་སྲོག་ཡན་ཆད་བློས་བཏང་བྱས་འདུག་བྱས་ནས་དོ་སྣང་ཏོག་ཙམ་ཡོང་གི་ཡོད་རེད། དེ་མ་གཏོགས་ཅིག་གིས་ཨ་ནི་བོད་པའི་སྒང་ལ་ཡང་དོ་སྣང་ལ་ཡང་ཁག་པོ་ཞིག་རེད་འདུག་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་བརྟེན་ནས་ད་འཛམ་བུ་གླིང་ནང་ལོགས་ལ་ང་ཚོ་གོམ་པ་རྒྱབ་ས་ཞིག་རག་གི་ཡོད་རེད། འབྲེལ་བ་བྱེད་ས་ཅིག་རག་གི་ཡོད་རེད། སྙོབ་ས་ཅིག་རག་གི་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་བོད་ནས་ཚུར་ཕེབས་ཐུབ་ཡས་ཚོ་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བྱུང་བ་རེད། རེད་བ། དེ་མ་གཏོགས་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་བྱུང་མེད་པ་ཡིན་ན། བོད་ནས་ཚུར་བཙན་བྱོལ་ནང་ལོགས་ལ་ཡོང་ཐུབ་ཡ་ཁག་པོ་རེད། ད་ལྟ་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡིན་ནའི་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བོད་ནས་ཕེབས་བཞག་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ང་ཚོ་དེའི་སྤྱི་ཚོགས་ནང་ཡོད་མཁན་ཚོ་བོད་ནས་ཕེབས་བཞག་འདི་གའི་ཚང་མ་ལོ་དབུ་མའི་ལམ་སྲིད་བྱུས་ལ་བརྟེན་ནས་བྱུང་བ་རེད་ད་ཟེར་ནས་དེ་ཚོ་མཁྱེན་པ་གནང་དགོས་ཀྱི་འདུག་ཟེར་ནས། དེ་འདྲའི་ཅིག་ད་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་འབྲེལ་ནས་འོ་དེ་འདྲའི་ཅིག་ཞུས་ན་བསམ་སོང་ད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཁ་སང་2024ཟླ་བ་12པའི་ཚེས་15འི་ཉིན་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གདན་ཞུ་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བསམ་ཤེས་དགོས་པའི་བཀའ་སློབ་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་རིང་གཟབ་སྤྲོས་ཞུ་རྒྱབ་ཡོང་བའི་སྐད་ཆ་ཡིན། ད་ད་རིང་ཁ་སང་འདི་ཁོ་ཚོ་ཁག་ཅིག་གིས་བོད་ནས་འདི་ཕྱུ་པ་འདི་མངགས་བྱས། ད་ད་རིང་རྟེན་འབྲེལ་བྱས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་དང་སྟབས་བསྟུན་བྱས། ནམ་རྒྱུན་ཁྱེད་རང་ཚོ་ང་འདི་འདྲའི་གོན་པ་མཐོང་གི་མ་རེད། ནམ་རྒྱུན་ང་ཕྱུ་པ་དཀྱུས་མ་འདྲ་བོ་ཞིག་གོན་བསྡད་ཀྱི་ཡོད། དེ་ཡིན་དུས་ཨ་ནི་ད་རིང་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ང་ཚོ་དེ་བཅར་ཡ་དང་སྟབས་བསྟུན་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ནས་ལོ་ངོ་35འཁོར་བའི་ཨ་ནི་དུས་སྟོན་དེ་ཡང་སྲུང་བརྩི་ཞུས་པ་དང་། ང་དེ་བཅར་ཡ་གི་གོ་སྐབས་འདུག་ཕྱིན་བྱུང་བའི་སོང་ཙང་། ཨ་ནི་འདིའི་གོ་སྐབས་གནང་བ་འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ད་ད་རིང་ངས་ཞུ་ཡ་འདི་ཚོ་གསར་པ་ཟེར་ནི་གང་ཡང་ཡོད་མ་རེད། ཡིན་ནའི་དྲན་གསོའི་ཚུལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1935སྤྱི་ཟླ་7པའི་ད་ཕྱི་ཚེས་བརྩིས་པ་ཡིན་ན་སྤྱི་ཟླ་7པའི་ཚེས་6ཡང་མདོ་སྨད་སྟག་འཚེར་ཡུལ་དུ་སྐུ་འཁྲུངས་པ་ནས་བྱས་བྱས། ཨ་ནི་དེ་ནས་བོད་རྒྱལ་ས་ལྷ་ས་ལ་ཡ་ཆིབས་བསྒྱུར་བསྐྱངས། 1940ཐམ་པའི་གི་སྤྱི་ཟླ་2པའི་ཚེས་22ཀྱི་ཉིན་མོ་འདི་ལ་ཡ་ཨ་ནི་གསེར་ཁྲི་མངའ་གསོལ་ཞུས་གནང་ནས་ད་ད་ལོ་ལོ་84། ལོ་རྗེས་མ་སྤྱི་ཟླ་2པའི་ཚེས་22དེར་ལོ་85འདུག་ཕྱིན་འཁོར་གྱི་ཡོད་རེད། ཨ་ནི་དེ་ནས་ད་བསླབ་པ་སློབ་གཉེར་དང་གསན་བསམ་འདི་གའི་ཆ་ཚང་ཞིག་གནང་བྱས། ཨ་ནི་1950ཐམ་པ་ལོ་ལ་ཡ་བོད་ལ་ཡ་དུས་འགྱུར་ཆེན་པོ་ཞེ་པོ་ཅིག་བྱུང་ནས། གང་ལྟར་རྒྱ་ནག་གི་དམག་གིས་ཨ་ནི་དྲག་པོའི་བོད་ནང་ལོགས་ལ་ཡང་བཙན་འཛུལ་བྱས་ནས། ད་ཆབ་མདོ་ཁུལ་ནས་བྱས་ནས། ད་དེའི་སྔོན་ནས་ཡང་ཁམས་དང་ཨ་མདོའི་གི་ས་ཆ་ནས་ཡང་སླེབས་ཡ་འགོ་བཙུགས་རེད། 50ཐམ་པའི་གི་སྤྱི་ཟླ་10པའི་ཚེས་5ཉིན་མོ་དེ་ཨ་ནི་ཆབ་མདོ་ནས་ཡང་བཙན་འཛུལ་བྱས། འོ་འདུག་བྱས་ནས་དེ་འདྲའི་གི་ད་དུས་ཚོད་ཉག་ཕྲ་པོ་ཅིག་གི་སྐབས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་མཛད་འགན་དེ་1950ཐམ་པའི་གི་སྤྱི་ཟླ་11གི་ཚེས་17ཉིན་མོ་དེ་བཞེས་ནས། ད་ད་ལོ་ཟེར་བ་ད་ལོ་རྗེས་མ་ལོ་75འདུག་ཕྱིན་འཁོར་གྱི་ཡོད་རེད། ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། སྐབས་དེ་དུས་རྒྱ་ནག་གི་དཔུང་དམག་ཡར་དྲངས་ཡོང་པའི་སྐབས་དེ། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ས་མཚམས་ལ་ཡང་ཉེན་གཡོལ་ལ་ཕེབས་དགོས་བྱུང་བ་དང་། ཨ་ནི་དེ་ནས་ལོ་རྗེས་མ་དེ་ད་བོད་པ་ཚོ་ལ་ཡང་བཙན་གནོན་གྱི་འོག་ནས་ཨ་ནི་གྲོས་མཐུན་དོན་ཚན་17ཟེར་ཡ་ཚོ་ད་ས་ཡིག་བརྒྱབ་བྱས། འདུག་བྱས་ནས་ས་ཡིག་བརྒྱབ་བཅུག་རེད། ས་ཡིག་བརྒྱབ་བཅུག་བྱས་ཨ་ནི་ང་ཚོས་ད་རྒྱ་ནག་གི་དམག་དཔུང་དང་ད་ཅིག་འཛིན་སྐྱོང་མི་སྣ་ཚོ་ཡར་བོད་ལ་སླེབས་ཡ་འགོ་བཙུགས་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་52ལོ་ནས་བྱས་ནས་ཅིག་བོད་ལ་ཡང་ལེགས་བཅོས་ལས་ཁུངས་བཙུགས་གནང་ནས་འགྱུར་བ་བཏང་ཡག་གི་དགོངས་པ་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད་དེ། ཡིན་ནའི་རྒྱ་ནག་ཡར་སླེབས་ཚར་བའི་སོང་ཙང་། རྒྱ་ནག་གི་དམག་དཔུང་ཡར་སླེབས་ཚར་བའི་སོང་ཙང་དགོངས་པ་ཇི་བཞིན་ད་འགྲུབ་ཐུབ་ཡོད་མ་རེད། ཨ་ནི་ལོ་8རིང་ག་ལ་ཡང་དོན་ཚན་17དུ་བ་ལ་ཡང་གནས་ཡག་གི་འབད་བརྩོན་གནང་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བ་རེད། 54ལོ་ལ། 55ལོ་ལ་རྒྱ་ནག་ལ་ཆིབས་བསྒྱུར་གནང་བ་རེད། དེའི་རྗེས་ལ་56 57ལོ་ལ་ཡང་རྒྱ་གར་ལ་ཆིབས་བསྒྱུར་གནང་། ཡིན་ནའི་ད་རྒྱ་ནག་གུང་ཁྲན་དཔོན་རིགས་ཚོས་དོན་ཚན་17གྱི་ནང་དོན་ཚང་མ་ལོག་རྩིས་མེད་རྡོག་རོལ་བཏང་བའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་སྲོག་ལ་ད་ཉེན་ཁ་ཆགས་བྱས། ཨ་ནི་བཙན་བྱོལ་ནང་ལོགས་ལ་ད་59ལ་གྱར་དགོས་བྱུང་བྱས། 1959ཕྱི་ཟླ་3པའི་ཚེས་31ཉིན་མོ་དེ་རྒྱ་གར་གྱི་ས་ཐོག་ལ་ཡང་ཞབས་སོར་འདུག་བྱས་ནས་འཁོད་གནང་བ་རེད། ཨ་ནི་དཀའ་ངལ་ཆེན་པོ་རེད། སྐུ་མདུན་གྱི་སྔ་རྗེས་ལ་ཡང་བོད་མི་ད་ང་ཚོའི་གྲངས་ཀ་གཞུང་འབྲེལ་གྱི་གྲངས་ཀ་དེ་ནང་ལ་བོད་མི་85000ཙམ་ཅིག་ད་བཙན་བྱོལ་ནང་ལ་ཡང་འདུག་བཞིན་སླེབས། ཐོག་མ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འོག་ལ། ད་ང་ཚོ་བོད་ནས་ཡོང་མཁན་ཚོ་ད་བོད་ནས་དགོན་སྡེ་ཁག་དང་དེ་བ་ལ་ཡང་སློབ་སྦྱོང་གནང་མྱོང་མཁན་ཡིན་ན་ནི་སློབ་སྦྱོང་ཏོག་ཙམ་ཡོད་རེད་མ་གཏོགས་ཅིག་གི་གཞན་པ་མི་མང་དཀྱུས་མ་ཚོ་ཤེས་ཡོན་ཟེར་མཁན་ཡོད་མ་རེད། ཨ་ནི་རྒྱ་གར་ནང་འདུག་སེ་བསྡད་པའི་སྐབས་ལ་ཨ་ནི་སྐྱ་བོ་དེ་གས་དེ་མི་སེར་མ་རིགས་ལ་བཞག་ཨ་ནི་དགེ་འདུན་པ་ཚང་མ་ལོག་སྦག་ས་ལ་བཞག་སྦག་ས་ལ་ཐོག་མའི་རྒྱ་གར་གཞུང་གི་ཆོག་མཆན་དེ་དགེ་འདུན་པ་300རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་དངོས་ཡོད་གནས་སྟངས་ལ་ཡང་ད་དགེ་འདུན་པ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་པའི་སོང་ཙང་1500ཐམ་པ་གི་བཞུགས་གནས་གོ་སྒྲིག་ཞུ་ཡ་རེད། སྦ་ལུག་སྤོང་འདི་བ་ལ་ཡང་ཁམས་ནས་ཕེབས་མཁན་མང་པོ་ཅིག་ཕེབས་ཡོད་རེད། འོ་འདུག་བྱས་བྱས་ད་གང་ལྟར་སོ་སོའི་ལུང་པ་བཞག་རྒྱུ་ནོར་ལོངས་སྤྱོད་ཚང་མ་བཞག་ཨ་ནི་བོད་མི་ཁག་ཅིག་གིས་མི་སོ་སོའི་གི་སྒེར་གྱི་རྒྱུ་ལས་ཨ་ནི་ནང་པའི་ཆོས་དེ་རྩ་ཆེན་པོ་བརྩིས་བྱས། ཨ་ནི་ཕྱག་དཔེ་དེ་འདྲའི་མང་པོ་ཅིག་བོད་ནས་ཚུར་བསྣམས་ཕེབས་བྱས་བཙན་བྱོལ་ནང་འདུག་ཕྱིན། ད་གང་ལྟར་ཅིག་དཀའ་ངལ་ཆེན་པོ་ཅིག་གི་འོག་ལ་རེད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞེས་ཕྱོགས་ཚོ་དཔེ་མི་སྲིད་ཀྱི་ཕུགས་རྒྱང་རིང་པོ་གཏིང་ཟབ་པོ། དེ་འདྲ་ཡིན་དུས་ཐོག་མའི་སྐབས་དེ་ང་ཚོའི་རྒན་རབས་ཚོས་ཅིག་བཙན་བྱོལ་ནང་ལོགས་ལ་ཡ་དེ་ག་ཅིག་གནས་དགོས་ཐུག་གི་རེད་བསམ་བསམ་འདྲ་པོ་ཅིག་སུ་གཅིག་དྲན་ཡོད་མ་རེད། ཚང་མ་ལོག་ད་ལོ་ཁ་ཤས་ཤིག་ནང་ལོགས་ལ་ཕར་བོད་ལོག་ཡ་རག་གི་རེད་བསམ་པ་ཅིག་མ་གཏོགས་ཅིག་གིས་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡང་ཨ་ནི་1910ལ་ཡང་ཁམས་ཁུལ་ནས་ཀྲའོ་ཨར་ཧྥང་གི་དམག་ཡོང་བྱས་ཁམས་པ་མང་པོ་ཞེ་པོ་བསད་པ་རེད། འོ་འདི་འདྲའི་གི་དུས་ཚོད་ལ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་རྒྱ་གར་ལ་ཡང་མཉན་ཡོད་ལ་ཕེབས་དགོས་བྱུང་བྱས། ཨ་ནི་ལོ་གཉིས་ནང་ལ་1912ལ་བོད་ལ་ཕར་ལོག་ཡག་གོ་སྐབས་བྱུང་བ་ནང་བཞིན་བྱས་ནས་རྒྱལ་བ་སྐུ་ཕྲེང་14པའི་སྐབས་ལ་དེ་འདྲའི་ཅིག་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་མ་གཏོགས་ཅིག་གིས་བཙན་བྱོལ་ནང་ལ་ཡང་ཡུན་རིང་པོ་འདི་འདྲ་ཞིག་བསྡད་དགོས་ཐུག་གི་རེད་བསམ་བསམ་རྩ་བ་ཅིག་ནས་བྱུང་ཡོད་མ་རེད། ཨ་ནི་དེ་ནས་ད་ཕྱི་རྒྱལ་ལ་ཡང་ཐོག་མ་བཙན་བྱོལ་ལ་ཕེབས་ནས་ཕྱི་རྒྱལ་ལ་ཐོག་མ་ཆིབས་བསྒྱུར་གནང་ཡ་དེ་1967དུ་བ་ད་ཉི་ཧོང་དང་ཨ་ནི་ཨེ་ཤི་ཡའི་རྒྱལ་ཁབ་ཁག་ཅིག་གཉིས་ལ་ཡང་འདུག་བྱས་ནས་ཕེབས་ཡག་གོ་བྱུང་བ་རེད། 1973ལོ་ལ་ཡང་ཐེངས་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ལ་ཡང་ཞབས་སོར་འཁོད། ད་ད་ལྟ་ཕྱིས་སུ་ང་ཚོ་ལ་བཀའ་སློབ་གནང་པའི་སྐབས་དེ་སྐུ་མདུན་བཀའ་གནང་གི་འདུག་བ། དེ་དུས་1973དུ་བ་ཐོག་མ་ཡོ་རོབ་ཕྱིན་པའི་སྐབས་ལ་ཡང་བོད་དོན་སྐོར་ལ་འགྲེལ་བཤད་གང་ཡང་བསྐྱོན་མེད་གསུང་གི་འདུག་སྐབས་དེ་དུས་ཙམ་པ་ནང་ཆོས་རང་གི་ད་སྙིང་པོ་བྱམས་སྙིང་རྗེ་དང་དེ་ཚོའི་སྐོར་ལ་ཡང་བཀའ་སློབ་གནང་བྱས། ཨ་ནི་དེ་ནས་རིམ་པས་རིམ་པས་ཨ་ནི་ཕྱིའི་མི་ཚོས་སྐུ་མདུན་གྱི་བཀའ་སློབ་ཚོ་ལ་ཡང་བློ་འགུག་ནས་ཨ་ནི་རྗེས་སུ་འབྲངས་བྱས། ད་ཡོ་རོབ་ཁུལ་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་དད་འདུན་གནང་མཁན་མང་པོ་ཅིག་བྱུང་། དེ་ནས་1979ལོ་ལ་ཡང་ཨ་ནི་ཨ་མི་རི་ཀ་ལ་ཐེངས་དང་པོ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་ནས་ད་ཨ་མི་རི་ཀའི་གི་མི་མང་དང་རྒྱལ་བ་རིན་པོ་ཆེའི་བར་ལ་ཡང་འབྲེལ་བ་དམ་ཟབ་ཞེ་པོ་བྱུང་བྱས། དེ་ནས་ཨ་ནི་ལོ་དུས་སུ་རུ་ཅིག་སྐུ་མདུན་ཆིབས་བསྒྱུར་གནང་ཡོད་རེད། ལོ་འགའ་ཤས་ནང་ལ་ཡང་ཐེངས་མ་གཉིས་གསུམ་དེ་འདྲའི་ཆིབས་བསྒྱུར་གནང་བ་དེ་འདྲའི་བྱུང་ཡོད་རེད། དེ་འདྲའི་བྱུང་བ་ལ་བརྟེན་ནས་ཨ་ནི་ཨ་རིའི་གི་འགྲོ་སྟངས་ད་སྤྱིར་བཏང་ཨ་རི་དང་ང་ཚོའི་བར་འབྲེལ་བ་དེ་ལོ་རྒྱུས་རིང་པོ་ཡོད་རེད། ད་ངས་ད་རིང་དེ་ཞུ་མ་དགོས་བྱས། གང་ལྟར་འདུག་ཕྱིན་ཆིབས་བསྒྱུར་གནང་ནས་ཨ་ནི་ཨ་མི་རི་ཀའི་གི་གྲོས་ཚོགས་དེ་དབང་ཆེན་པོ་དང་གནད་འགག་ཆེན་པོ་ཡོད་པ་དེ་ཚོ་གཟིགས་གནང་བ་རེད། 1985ཙམ་དེ་བ་ནས་བྱས་ནས་ཨ་ནི་དེ་ཨ་རིའི་ནང་ལ་ཡ་ ཅིག་ག་ཟེར་རེད་ད། འདི་ཚོའི་ལས་དོན་གྱི་ཐོག་ལ་ཡང་ཚགས་ཚུད་རུ་གཏང་དགོས་ཡ་ཚོ་དགོངས་པ་མང་པོ་ཅིག་བཞེས་གནང་ཤག་ད་ལྟ་ངས་གཅིག་པོ་ཞུ་གི་མ་རེད། ད་འདི་སྐུ་ངོ་རིན་ཆེན་ལགས་ཁོང་ཚོ་དེ་ད་འདི་87་དུ་བ་ནས་དེ་ཚུར་ཕེབས་ཡོད་རེད། ད་དེ་ནས་87་ལོ་ལ་ཡང་ཨ་ནི་ཨ་རིའི་གི་གྲོས་ཚོགས་ནང་དེ་དུས་ང་ཚོ་ངོ་ཤེས་པ་ཞེ་དྲག་ཡོད་མ་རེད། གྲོགས་པོ་ཞེ་དྲག་ཡོད་མ་རེད། གྲོས་ཚོགས་ཁོང་གཉིས་ཀ་བསྡོམས་པའི་གྲོས་ཚོགས་བཅུ་གྲངས་ཅིག་འཐུས་མི་བཅུ་གྲངས་ཅིག་ཨེ་ཡོད། དེ་འདྲའི་ཅིག་གི་ཡོད་དུས་སྐབས་ལ་ཡང་ཨ་ནི་ཊོམ་ལན་ཌོ་སི་ཞུ་མཁན་ཞིག་ཡོད་རེད། ད་ཁོ་རང་ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡང་དཔེ་མི་སྲིད་ཀྱི་དོ་སྣང་དང་ཤུགས་ཆེན་པོ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ཞིག་ཡིན་པ་སོང་ཙང་། ཨ་ནི་ཁོང་གིས་ད་སྣེ་ཁྲིད་པའི་གི་ད་ལྟ་Human Rights Caucus དེ་ལ་ཡང་1987་ལོ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་ནང་དོན་ཐོག་མ་དེ་ཞི་བའི་དོན་ཚན་ལྔ་ཞེས་ནས་ཨ་ནི་མ་གྲོས་ཚོགས་ལ་བཀའ་གནང་ཡ་དང་། ཨ་ནི་1988་ལོ་ལ་སི་ཊ་ར་སི་བྷོག་གྲོས་འཆར་བྱས་ནས་དོན་ཚན་ལྔ་ནང་ནས་དོན་ཚན་ལྔ་པ་དེ་གི་ཨ་ནི་རྒྱས་བཤད་ཅིག་བསྐྱོན་གནང་ནས་ཨ་ནི་ཡོ་རོབ་ཀྱི་སི་ཊ་ར་སི་བྷོག་ཡོ་རོབ་སྤྱི་མཐུན་གྱི་གྲོས་ཚོགས་ཨ་ནི་སྐབས་དེ་དུས་སི་ཊ་ར་སི་བྷོག་ལ་ཚོགས་པའི་སྐབས་དེ་ཨ་ནི་སྐུ་མདུན་བཀའ་གནང་བྱས། འོ་འདུག་བྱས་ནས་བྱུང་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ཚོ་ད་འཛམ་བུ་གླིང་ནང་ལ་རྒྱ་ཁྱབ་ཕྱིན། ཨ་ནི་1989་ལོ་ལ་ཡང་སྐུ་མདུན་གྱིས་ད་དགུང་ལོ་54་ལ་ཕེབས་མ་གཏོགས་ཕེབས་ཀྱི་ཡོད་མ་རེད་དེ། ཨ་ནི་ཆེས་སྙན་གྲགས་ཆེ་བའི་ད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ཡ་དེ་འོ་དེ་འདུག་བྱས་ནས་ད་བྱུང་བ་རེད། དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་54་ལ་མ་གཏོགས་ཕེབས་ཡོད་མ་རེད་དེ། སྐབས་དེའི་སྐབས་ཀྱི་ད་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པ་དེ་འཛམ་གླིང་ནང་ལོགས་ལ་ངོ་མཚར་དང་བཅས་པའི་གི་ཨ་ནི་ངོས་འཛིན་འདུག་བྱས་ནས་ཡོང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ད་དེ་ནས་ལྷག་པར་དུ་བོད་ནང་ལོགས་ལ་གནས་སྟངས་བྱུང་ཡོད་རེད། སྐབས་དེ་དུས་འོ་འདུག་བྱས་རྗེས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་མཛད་པ་འཕྲིན་ལས་ཚོ་དཔེ་མི་སྲིད་རྒྱས་པ་དང་ལྷན་དུ་ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་ཤུགས་ཆེན་པོ་ཞེ་པོ་ཕྱིན་བྱས། འོ་དེ་འདྲའི་གནས་སྟངས་རེད། ད་སྐབས་དེ་དུས་ནོ་བེལ་ཞི་བདེའི་གཟེངས་རྟགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་འབུལ་དགོས་ཡས་ཀྱི་དགོས་དོན་གཙོ་བོ་འདི་ཁོ་རང་ཚོ་ནོ་བེལ་གཟེངས་རྟགས་འབུལ་མཁན་ཚོགས་ཆུང་གི་ངོས་ནས་ཨ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་ཀྱི་རང་བཙན་རྩོད་ལེན་གྱི་ཁྲོད་ལ་ཡང་འཚེ་བའི་གི་ལས་བརྩམས་ཡ་འདི་ཚོ་ད་ཕར་བཞག་བྱས། དེ་ལས་ལྡོག་ནས་ད་བཟོད་བསྲན་དང་ཨ་ནི་ཕན་ཚུན་བརྩི་བཀུར་གཞི་རྩ་བཟུང་བའི་གི་ཞི་མཐུན་འཇིགས་སྐྲག་གི་ཐབས་ཚུལ་ལ་བརྟེན་པ་སོང་ཙང་། ཨ་ནི་བོད་མིའི་ལོ་རྒྱུས་དང་རིག་གཞུང་གི་ཤུལ་བཞག་སྲུང་སྐྱོབ་ཀྱི་བཞེད་དགོངས་མཛད་ཡོད་ཞེས་བྱས་ཁོ་ཚོས་འདུག་སེ་བཀའ་གནང་ཡོད། ཨ་ནི་དེ་རྒྱ་ཆེ་ས་ནས་བྱས་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ཁྱོན་ནས་ཡང་ད་ཨ་ནི་འཚེ་བ་མེད་པ་དང་དེ་འདྲའི་གི་བྱམས་སྙིང་རྗེ་གི་བཀའ་སློབ་གནང་བ་དང་འཛམ་བུ་གླིང་ལ་ཕན་ཐོགས་ཆེན་པོ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ནོ་བེལ་ཚོགས་ཆུང་གི་ངོས་ནས་འདུག་སེ་གནང་བ་རེད། ཨ་ནི་ད་གིན་དེ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་གསུང་བཤད་གནང་པའི་སྐབས་ལ་ཡང་གསུངས་པ་ནང་བཞིན་བྱས་ནས། བཀའ་ཤག་གི་ངོས་ནས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ད་ཁ་སང་གཞུང་འབྲེལ་གྱི་མཛད་སྒོ་ཕྱི་ཟླ་12་ཚེས་10་ཉིན་མོ་འཚོགས་པའི་ཉིན་མོ་དེ་ཨ་ནི་ག་ཚོད་རེད་ད། སྤྱི་འཐུས་ཀྱི་གསུང་བཤད་དང་བཀའ་ཤག་གི་གཏམ་བཤད་དེ་གའི་རྣམ་པ་ཚོ་གསན་ཡག་གི་གོ་སྐབས་ཏན་ཏན་བྱུང་ཡོད་རེད། ད་དེ་ངས་གཅིག་གཅིག་གཉིས་མ་ཀློག་མ་དགོས་བྱས། ཡིན་ནའི་ད་ད་རིང་དུས་ཚོད་འདི་དང་སྟབས་བསྟུན་བྱས་རྒྱལ་བའི་བཀའ་དྲིན་འདི་རྗེས་སུ་དྲན་དགོས་ཡ་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་དེ་གའི་ཚང་མ་ལོག་དེ་ཁྲ་ཁོག་ཁོག་བྱས་ནས་གནས་བསྡད་ཡ་དེ་གའི་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་རེད་མ་གཏོགས། ད་ང་ཚོ་འགྲོ་དེ་ནི་མི་སྐྱེ་བོ་ཕལ་པ་རེད་བ། ཐ་མལ་པ་ཚོས་དེ་འདྲ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་དཔེར་ན་བཙན་བྱོལ་ནང་ལ་ཡང་འདུག་བྱས་ནས་ཕེབས་པ་དང་དང་པོ་བོད་མིའི་གི་སྡོད་སྒར་དེ་གས་དེ་བཙུགས་དགོས་རེད་བ། བོད་མིའི་འདུ་སྡོད་ས་གནས་དེ་གས་དེ་བཙུགས་དགོས་རེད། ད་མི་མང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འོག་ལ་ཡོད་དུས་ཐོག་མ་ཐོག་མ་རྒྱ་གར་ནང་ལོགས་ལ་ཡང་ཨ་ནི་བོད་པ་ཀ་ལིམ་པོང་དང་རྡོ་རྗེ་གླིང་དུ་བ་ཏོག་ཙམ་ཡོད་རེད། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཕལ་ཆེར་བཀའ་སློབ་གནང་ཕྱིན་ན་ཡིན་པ་ཡོད་བསམ་བྱུང་། དེ་འདྲ་ཅིག་ནང་ནས་གསུང་གི་འདུག་ཨ། དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959འི་ཕྱི་ཟླ་3པའི་ཚེས་31ཉིན་མོ་དེ་རྒྱ་གར་ལ་ཡ་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་ཐུབ་མེད་ན། རྒྱ་གར་གཞུང་གི་ངོས་ནས་ཀ་ལིམ་པོང་དང་རྡོ་རྗེ་གླིང་ཁུལ་ལ་ཡོད་པའི་གི་བོད་པ་ཉུང་ཤས་དེ་བོད་ལ་ཕར་ལོག་ཡག་གི་ཆ་ཚང་ཞིག་བསྒྲིགས་བྱས་ བསྡད་ཡོད་པ་བྱས། རྒྱལ་བ་རིན་པོ་ཆེ་འདུག་སེ་བྱས་ནས་རྒྱ་གར་ལ་ཞབས་སོར་འཁོད་པ་དང་ཨ་ནི་དེ་གས་ཚང་མ་མར་ལྷིང་འདྲ་བོ་བཞག་བྱས། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཟེར་ཡ་དེ་དང་པོ་བྱུང་ཡག་ཁོ་རང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་ཐུབ་མེད་ན། ཨ་ནི་བཙན་བྱོལ་སྤྱི་ཚོགས་ཁོ་རང་ཡོང་ཡ་ཡོད་མ་རེད། ད་རིང་ནིའུ་ཡོག་ནིའུ་ཇར་སི་ལ་བོད་པ་དེ་གས་དེ་ཡོང་ཡ་ཡོད་མ་རེད། རེད་པ། ང་ཚོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་འདྲས་ཡོང་ཡ་ཡོད་མ་རེད། བཀའ་ཤག་ཟེར་ཡ་དང་སྲིད་སྐྱོང་ཟེར་ཡ་དེ་ཚོ་ཡོང་ཡ་ཡོད་མ་རེད། དེ་གས་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ལ་བརྟེན་ནས་ཐོག་མ་ནས་འདུག་སེ་བྱས་ནས་བྱུང་ནས། ཨ་ནི་བོད་མི་དེ་གས་དེ་འཚོ་བའི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་སློབ་སྦྱོང་ཞེ་དྲག་མེད་པ་བྱས། ཨ་ནི་སློབ་སྦྱོང་ཞེ་དྲག་མེད་དུས་ཙམ་པ་ད། གནམ་གཤིས་དང་། ད་གནམ་གཤིས་མ་འཕྲོད་པ་བྱས་རྒྱ་གར་ནང་ལ། ཨ་ནི་སྐད་ཡིག་གི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོད་བསྡད་དུས། ཨ་ནི་རིམ་པས་རིམ་པས་བོད་པ་དེ་གས་དེ་ད་ཧི་མ་ལ་ཡ་གི་རི་རྒྱུད་ཉེ་ས་ལ་ཡ་འབྱར་ནས་ཨ་ནི་ལམ་བཟོའི་ལས་ཀ་བྱས། ཨ་ནི་དེ་ནས་རིམ་པས་རིམ་པས་མར་གཞིས་ཆགས་འགོ་ཚུགས་ཡ་ཚོ། དཔེར་ན་ང་སྦེལ་ཀོབ་ལུགས་བསམ་ལ་སྐྱེས་པ་རེད། སྦེལ་ཀོབ་ལུགས་བསམ་དེ་ཕལ་ཆེར་གཞིས་ཆགས་ཀྱི་ནང་ནས་ཐོག་མ་དེ་ཆགས་ཀྱི་ཡོད་རེད། བྱུང་རབས་ནང་ལ་བལྟས་པ་ཡིན་ན། 1960་ཐམ་པའི་ཕྱི་ཟླ་12་པའི་ཚེས་16་ཉིན་མོ་དེ་སྦེལ་ཀོབ་ལུགས་བསམ་གྱི་ཀེམ་དང་པོ་དེ་མར་སླེབས་ཡོད་རེད། སྦེལ་ཀོབ་ལ། འོ་འདུག་བྱས་བྱས་ཨ་ནི་གཞིས་ཆགས་གཅིག་གཉིས་འདུག་བྱས་ནས་ད་ད་ལྟ་རྒྱ་གར་མངའ་སྡེ་10་ནང་ལོགས་སྲིད་འཛིན་གྱི་ཐད་ཀར་འཛིན་སྐྱོང་བྱས་བཞག་པའི་གི་འཛིན་སྐྱོང་ས་ཁུལ་གཉིས་ནང་ལོགས་ལ་ཡང་བོད་མི་དེ་གས་དེ་ས་ཁག་37་ནང་འཐོར་བསྡད་ཡོད་རེད། འོ་འདི་གས་ཀྱི་གནས་སྟངས་ཆགས་ཡ་འདི་གས་ཚང་མ་ལོ་ཐོག་མར་སྐུ་མདུན་གྱི་དགོངས་པ་བཞེས་ཡ་དེ་བོད་མི་འདི་གས་དེ་ཚུར་འཐོར་ནས་མ་ཡིན་པ། ད་སྐབས་དེ་དུས་ཡིན་ནའི་བོད་མི་84000་85000་ཞིག་ཡོད་པའི་དབང་དུ་བཏང་བ་ཡིན་ནའི་རྒྱ་གར་ད་དེང་སང་དུང་ཕྱུར་14་ཞིག་ཡོད་རེད། ཡིན་ནའི་སྐབས་དེ་དུས་ཙམ་པ་ལ་ད་ཕལ་ཆེར་ས་ཡ་500་600་ཅིག་ཨེ་ཡོད། དེ་འདྲ་ཅིག་གི་ནང་ལོགས་ལ་ཡང་བོད་མི་88000་85000་འདི་གས་དེ་གཅིག་མར་གཏོར་བཞག་པ་ཡིན་ན་སྲན་མ་འཐོར་བ་ནང་བཞིན་བྱས་ནས་འཐོར་འགྲོ་ཡ་ཅིག་ད་དེང་སང་བོད་པ་དེ་ཡོད་པ་དེ་དཔེར་ན་དེ་འདྲ་ཅིག་གནས་སྟངས་ཅིག་ཆགས་ཡོད་པ་ཡིན་ན། ཨ་ནི་བོད་པ་ཡོད་པ་དེ་གས་དེ་ད་ཧིན་དི་དང་པན་ཇ་བི་དང་ཏ་མིལ་ཟེར་བ་དེ་འདྲ་རྒྱབ་བསྡད་ན་མ་གཏོགས་ཅིག་བོད་སྐད་གས་ཚད་ལྡན་རྒྱག་མ་ཐུབ་ཡ་གི་གནས་སྟངས་ཅིག་ལ་གྱར་ཡོད་པ་དེ་ཞུ་མི་དགོས་རེད། དེར་ཕྱིན་ད་བོད་མིའི་ཟློས་གར་ཁག་བཙུགས། ཟློས་གར་ཁག་དེ་གས་དེ་བཙུགས་དགོས་ཡ་གི་དགོས་པ་དེ་ཚོ་ད་ཚང་མ་ལོ་མཁྱེན་མཁྱེན་པ་རེད། དེ་ཚོ་བཙུགས་པའི་རྒྱུ་མཚན་ལ་བརྟེན་ནས་ད་བོད་པ་དེ་གས་དེ་མཉམ་རུབ་ཕྱིན་ཏེ་བོད་པའི་གི་སྐད་ཡིག་ཆོས་རིག་གཞུང་ཚང་མ་ལོ་སྲུང་སྐྱོབ་བྱེད་ཡ་གི་གོ་སྐབས་སློབ་གྲྭ་དགོན་སྡེ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཐུགས་བྱིན་རླབས་ཀྱི་འོག་ནས་འདུག་ཕྱིན་བཙུགས་ཡོད་རེད། དགོན་སྡེ་རེ་རེ་རེ་ལ་གཟིགས་པ་ཡིན་ན། གཞིས་ཆགས་རེ་རེ་རེ་ལ་གཟིགས་པ་ཡིན་ན། སྒྲིག་འཛུགས་རེ་རེ་རེ་ལ་གཟིགས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞབས་མ་བཅགས་པ་དང་བྱིན་གྱིས་མ་བརླབས་པ་དེ་ཡོད་མ་རེད། འདི་འདྲའི་བྱས་ནས་ད་ད་ལྟ་ང་ཚོ་སྤྱི་ཚོགས་འདུག་ཕྱིན་ད་འདས་པའི་ལོ་30འི་ནང་ལོགས་ལ་ད་ང་ཚོ་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་རེད། དེ་ནས་ཚུར་ཨ་མི་རི་ཀ་ལ་ཡིན་ན་1992་སྔོན་ལ་བོད་པ་ཕལ་ཆེར་500 600་ཅིག་བྱང་ཨ་མི་རི་ཀ་ཆ་ཚང་ནང་ལ་ཨེ་ཡོད་མི་ཡོད་ཟེར་དེ་འདྲའི་འདྲ་ཞིག་རེད། དེ་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་90་ཐམ་པའི་ལོ་ལ་ཡ་བོད་མི་1000་དེ་སྤོ་ཡག་གི་ཁྲིམས་ཡིག་དེ་གཏན་འབེབས་བྱས་བྱས། ཨ་ནི་རིམ་པས་རིམ་པས་92 93 94་བྱས་ནས་བོད་མི་1000་སླེབས། 1000་ཁོ་2000 3000 4000་བྱས། ད་ཨ་ལེ་ནིའུ་ཡོག་ནིའུ་ཇར་སི་གཅིག་པུར་གྲངས་ཀ་དེ་ངེས་གཏན་གང་ཡང་ཡོད་མ་རེད་དེ། ཁྲི་1་ལྷག་བརྒལ་བ་ཅིག་དེའི་ས་ཁུལ་ནང་ལོགས་ལ་ཕེབས་བསྡད་ཡོད་རེད། འོ་དེ་འདྲའི་གི་གནས་སྟངས་འོག་ལ་ཡིན་པ་ཡིན་ནའི་ད་ལྟ་བོད་པ་ཅིག་ཁ་འཐོར་ནས་བསྡད་ཡོད་རེད་དེ། ད་རིང་ང་ཚོ་དེ་ལས་རིམ་ནང་ལ་གཟིགས་པ་ནང་བཞིན་བྱས་ནས་ཨ་ནི་གཟའ་མཇུག་སློབ་གྲྭ་བཙུགས་ཡས་རེད། སྒེར་གྱི་སློབ་གྲྭ་དེ་འདྲའི་བཙུགས་པ་དེ་འདྲ་བྱུང་ཤག་དེ་འདྲའི་བྱས་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་མི་མི་འབོར་མང་ཉུང་ལ་མ་ལྟོས་པའི་གི་བོད་མི་ཡོད་ས་ཚང་མ་ལོག་ལ་ཡ་ཨ་ནི་བོད་རིགས་ཚོགས་པ་ཞིག་ནས་འདུག་ཕྱིན་བཙུགས་ནས་ད་ག་ཚོད་ཐུབ་ཐུབ་ཅིག་ད་ལྟའི་རྒྱུན་ལས་ལས་ཟུར་ཚང་མ་ལོག་ཐུགས་འགན་བཞེས་ཡོད་རེད། ལོ་ནས་ལོ་བསྟུད་བྱས་ཐུགས་འགན་བཞེས། ཚོགས་ཁང་འདིའི་གཟིགས་ཡ་ཡིན་པ་ཡིན་ནའི་འགན་འཁྱེར་མཁན་དང་མི་མང་ཚང་མ་ལོག་འགན་བཞེས་ནས་ད་འདི་འདྲའི་བྱས་ནས་ད་ལྟ་བར་དུ་ཧྲ་ཏག་ཏག་འདྲ་པོ་ཅིག་བྱུང་ཡ་འདྲ་པོ་འདི་ད་ང་ཚོའི་སྤྱི་ཚོགས་ཁོ་རང་བཙན་བྱོལ་སྤྱི་ཚོགས་ཟེར་ཡ་དེ་བྱུང་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཆེ། ད་བཙན་བྱོལ་སྤྱི་ཚོགས་འདི་ཡོད་པ་ཙམ་ཅིག་གིས་ཕན་གྱི་ཡོད་མ་རེད། ཁོ་ལ་ཡ་ཨ་ནི་ཅིག་འགྲོ་སྟངས་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་བཙན་བྱོལ་ནང་ལ་ཕེབས་ནས་ལོ་གཅིག་འཁོར་གྱི་ཡོད་མ་རེད། 1960་ཐམ་པའི་སྤྱི་ཟླ་2་པའི་ཚེས་3་ཉིན་མོ་དེ་ཨ་ནི་བོདྷ་ག་ཡ་ལ་སྐབས་དེ་དུས་ད་བོད་མདོ་དབུས་ཁམས་གསུམ་ནས་ཡོད་པའི་གི་ད་ ལས་བྱེད་སྣེ་མོ་བ་དང་མང་ཚོགས་ག་ཚོད་ཐུབ་ཐུབ་ཅིག་འཛོམས་ནས་བཙན་བྱོལ་ནང་སླེབས་ནས་ལོ་གཅིག་འགྲོ་གི་ཡོད་མ་རེད། ཨ་ནི་སྐབས་དེ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་བཀའ་གནང་ནས་ད་མི་མང་གིས་འོས་འདེམས་བྱས་པའི་ཨ་ནི་འགོ་ཁྲིད་དགོས་ཀྱི་རེད། མང་གཙོའི་ལམ་སྲོལ་ལ་འགྲོ་དགོས་ཀྱི་རེད་ཟེར་ནས་བཀའ་གནང་བ་རེད། སྐབས་དེ་དུས་ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་ད་བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་རྫོགས་པའི་གི་མནའ་གན་མཐུ་མོ་ཆེ་བྱས་ནས་ཅིག་བཞག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་རྒྱབ་ལ་ཡ་ལྕགས་ཀྱི་ཡོ་ལ་ནང་བཞིན་བྱས་ནས་ལངས་ཀྱི་ཡིན་བྱས་བྱས་འོ་འདུག་བྱས་ནས་དམ་བཅའ་བཞག་ནས་ང་ཚོ་འདུག་བྱས་ནས་ཡོང་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ད་དམངས་གཙོ་ལམ་ལུགས་ལ་ཡ་འགྲོ་དགོས་ཡ་དེ་བཀའ་གནང་བ་ནས་བཟུང་ནས་ཕྱི་ཟླ་2་པ་ནས་བྱས་ནས་ཕྱི་ཟླ་བ་7་ནང་ལོགས་ལ་ཨ་ནི་སྐབས་དང་པོའི་སྤྱི་འཐུས་དམ་འབུལ་ཞུ་ཡ། ད་1960་ཐམ་པའི་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་དམ་འབུལ་ཞུས་ནས་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ལོ་རྟག་པར་རེ་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་མང་གཙོ་དུས་ཆེན་བྱས་ནས་སྲུང་བརྩི་ཞུ་ཡ་གི་ལམ་སྲོལ་འདུག་བྱས་ནས་བཏོད་གནང་བ་རེད། སྐུ་མདུན་གྱི་དགོངས་པ་འཕྲལ་ཕུགས་གཉིས་ཀ་གི་ཐོག་ནས་གྲ་སྒྲིག་གནང་ནས་1961་ནས་བྱས་ནས་ཨ་ནི་བོད་ཀྱི་རྩ་ཁྲིམས་ཀྱི་ཟིན་བྲིས་བཟོ་འགོ་བཙུགས་གནང་། 62་དུ་བ་ནས་བྱས་ནས་ད་རྒྱ་གར་མཁས་པ་དེ་འདྲའི་ཏྲི་ཀམ་དཱས་ཟེར་ཡ་ད་དེ་ཚོ་ནས་སློབ་སྟོན་ཞུས་ནས་62་ལོ་ལ་ཡ་ཡོངས་ཁྱབ་མང་ཚོགས་ལ་གསལ་བསྒྲགས་གནང་། མཁས་དབང་ཚོའི་དགོངས་ཚུལ་བསྡུས་གནང་ནས་63་གྱི་གསུམ་བཅུའི་དུས་དྲན་ཉིན་མོ་དེ་ལ་ཡ་ཨ་ནི་གསལ་བསྒྲགས་བསྐྱངས་པ་རེད། འདི་ད་མ་འོངས་བོད་ལ་ཡ་ང་ཚོ་ཕར་ལོག་པའི་སྐབས་ལ་ཨ་ནི་མང་གཙོའི་ལམ་སྲོལ་དང་མཐུན་པ། རྩ་ཁྲིམས་དང་མཐུན་པ། འོ་འདུག་བྱས་ནས་གཞུང་འཛིན་སྐྱོང་བྱེད་ཡ་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་གནང་ནས་འདུག་བྱས་1964་དུ་བ་ལ་ཡ་ད་ང་ཚོ་རིམ་པས་རིམ་པས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་བཟོ་དགོས་ཀྱི་ཡོད་པའི་སོང་ཙང་ཨ་ནི་བོད་ནང་ལོགས་ལ་སྔ་མོ་ཡོད་པའི་གི་གོ་གནས་དང་དེ་ཚོ་ཚང་མ་ལོག་ཁུ་བསྡུ་གནང་། ཨ་ནི་མང་གཙོའི་ལམ་སྲོལ་ཚད་ལྡན་ཅིག་དང་འཛིན་སྐྱོང་གི་འགྲོ་སྟངས་ཡིན་པ་ཡིན་ནའི་སྐབས་དང་དུས་སོ་སོ་སོ་ལ་ཡང་ལམ་སྟོན་གནང་གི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 ན་གནང་བྱས་ད་གང་ལྟར་ཕ་མས་ཀྱིས་སྤུ་གུ་ཆུང་ཆུང་ད་ལག་པ་ནས་འཇུས་འདུག་ཕྱིན་ཁྲིད་གནང་བ་ནང་བཞིན་བྱས་བྱས་གོམ་པ་རེ་རེ་རེ་བྱས་བྱས་ང་ཚོ་འདུག་ཕྱིན་སླེབས་པ་རེད། ང་ཚོའི་སྤྱི་འཐུས་སྐབས་དང་པོ་གཉིས་པ་ཚོ་ལ་ཕྱིན་པ་ཡིན་ནའི་མང་གཙོ་ཟེར་ཡ་དེ་ཐོག་མ་དེ་བ་ད་གསན་མྱོང་ཡོད་མེད་བཟོ་འདྲ་ཅིག་རེད། མང་གཙོའི་གི་འགྲོ་ལུགས་འགྲོ་སྟངས་དང་སྒྲིག་འཛུགས་ག་རེ་དགོས་ཀྱི་ཡོད་མེད་ཟེར་མཁན་དེ་ཚོ་ཤེས་ཀྱི་ཁོ་རང་ཡོད་མ་རེད། ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དཀའ་ངལ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ནས་དམ་བཅའ་ཕུལ་བ་རེད་མ་ཕུལ་བ་ཙམ་ཅིག་མ་གཏོགས་ཅིག་གི་ལས་དོན་བྱེད་ཕྱོགས་སྒང་ནས་ཡང་སྤྱི་འཐུས་རྣམ་པ་ཚོ་འཛིན་སྐྱོང་མཉམ་དུ་མར་སྦྱར་བྱས་ཉམས་མྱོང་བསགས་ཡ་ལ་ཡ་འདུག་བྱས་ད་1966་བར་དུ་འདུག་ཕྱིན་ཕྱིན་པ་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་70་དོན་གྲངས་དེ་བ་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཡོད་རེད། ཆོལ་ཁ་གསུམ་ཟེར་ཡ་དང་ཆོས་བརྒྱུད་དཀའ་ངལ་དང་དེ་འདྲའི་མང་པོ་ཅིག་འཕྲད་ཡོད་རེད། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་དུས་བཙུགས་བྱས་གཞོན་ནུ་ལྷན་ཚོགས་ངོས་ནས་ཅིག་མང་གཙོའི་གི་འགྲོ་སྟངས་ཐོག་ལ་ཡང་དགོངས་ཚུལ་འདྲ་བོ་དེ་འདྲ་མང་པོ་ཅིག་བྱུང་བྱས་སྤྱི་ཚོགས་ནང་ང་ཚོ་གླེང་སློང་མང་པོ་ཅིག་བྱུང་ཡོད་རེད། གོང་འཕེལ་འགྲོ་ཡ་གི་བསམ་བློ་དང་། དེ་འདྲའི་གི་ཐོག་ནས་ད་མཐུན་དང་མ་མཐུན་དང་ཅིག་མང་པོ་ཅིག་བྱུང་ཡོད་རེད། ད་འདི་གའི་ཚང་མ་ལོག་ལ་ཡང་རྒྱལ་བ་རིན་པོ་ཆེ་གདོང་ལེན་གནང་བྱས་80་གྱ་གྲངས་ལ་མར་ཕེབས་ཡོང་དུས་སྤྱི་འཐུས་སྐབས་བརྒྱད་པ་དགུ་པ་དུ་བ་སྤྱི་འཐུས་འོས་འདེམས་བྱེད་ཡ་ལ་དཀའ་ངལ་འདྲ་བོ་ཞིག་འཕྲད་བྱས་ཡེ་ཤེས་དབྱིངས་དཔྱད་གནང་དགོས་ཡ་གནས་ཚུལ་དེ་འདྲ་བྱུང་། 88་དུ་བ་ཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གནང་བྱས་ད། འགྱུར་བ་ཞིག་གཏང་དགོས་ཀྱི་འདུག་མང་གཙོའི་འགྲོ་ལུགས་འདི་ལ་འགྱུར་བ་ཞིག་གཏང་དགོས་ཀྱི་འདུག་བཙན་བྱོལ་གྱི་དངོས་ཡོད་གནས་སྟངས་དང་མཐུན་པའི་གི་ཨ་ནི་འགྱུར་བ་གཏང་དགོས་ཀྱི་ཡོད་པ་དེ་དེ་ནས་མར་རིམ་པས་རིམ་པས་བཀའ་གནང་ནས་ཨ་ནི་1990་ཐམ་པར་སྤྱི་ཟླ་5་པའི་ནང་ལ་ཡང་ཨ་ནི་དམིགས་བསལ་ཚོགས་ཆེན་བཙུགས་གནང་། དམིགས་བསལ་ཚོགས་ཆེན་ཚོགས་གནང་ནས་བར་བརྒལ་བཀའ་ཤག་ཅིག་བདམས། ཨ་ནི་མ་འོངས་བོད་ཀྱི་ག་ས་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་བཙུགས་གནང་བྱས་འདུག་བྱས་ནས་ཨ་ནི་སྐབས་དེ་དུས་ཙམ་པ་ད་གྲོས་གཞི་ཁ་ཤས་ཅིག་རེད། གཅིག་ནི་སྲིད་བློན་གྱི་གོ་གནས་ཅིག་དགོས་ཀྱི་ཡོད་དམ་མེད་ཟེར་ཡ། གྲོས་ཚོགས་གོང་འོག་དགོས་ཀྱི་ཡོད་དམ་མེད་ཟེར་ཡ། དེ་ནས་ཆབ་སྲིད་ཚོགས་པ་དགོས་ཀྱི་ཡོད་དམ་མེད། ཨ་ནི་སྤྱི་འཐུས་ཀྱི་གྲངས་ཀ་མང་དུ་གཏང་དགོས་ཀྱི་ཡོད་དམ་མེད། དེ་འདྲའི་གི་སྒང་ལ་ཡང་ད་བརྗོད་གཞི་བཞི་ལྔ་ཅིག་སྐུ་མདུན་བཀའ་གནང་བྱས་དམིགས་བསལ་ཚོགས་ཆེན་ཚོགས་འཚོགས། ཨ་ནི་གཞན་པ་ཚང་མ་ལ་ནི་ང་ཚོ་མོས་མཐུན་བྱུང་ཐུབ་ཡོད་མ་རེད། ཨ་ནི་སྤྱི་འཐུས་ཀྱི་གྲངས་ཀ་སྤར་ཡ་དེ་སྒང་ལ་མོས་མཐུན་བྱུང་། དེ་ནས་91་ལོ་ལ་ད་སྤྱི་འཐུས་ཀྱི་འོས་ཐོན་འོས་འདེམས་བྱས་ནས་ཨ་ནི་བཅའ་ཁྲིམས་གཏན་འབེབས་ཀྱི་ཚོགས་ཆུང་ད་སྤྱི་འཐུས་ལྷན་ཚོགས་ཆགས་པ་རེད། ཨིན་ཇིའི་ནང་ལ་ཡང་Constituent Assembly བྱས་ནས་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་ཚོགས་གཙོ་གནང་། པད་མ་བདེ་ཆེན་ལགས་དང་ཨ་འབྲུག་ཆོས་སྐྱིད་ལགས་ཚོགས་གཞོན་གནང་བྱས་ཨ་ནི་བཅའ་ཁྲིམས་གཏན་འབེབས་གནང་། བཅའ་ཁྲིམས་གཏན་འབེབས་གནང་བའི་རྗེས་ལ་ཨ་ནི་སྐབས་11་གི་སྤྱི་འཐུས་དེ་གས་མུ་མཐུད་ནས་ཕྱག་ལས་གནང་ཡ་དང་འདུག་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་མིང་དོན་མཚུངས་པ་ཅིག་ འདུག་བཞིན་བསྐྲུན་གནང་བ་རེད། སྐབས་དེ་དུས་སྐད་ཆ་མང་པོ་བྱུང་ཡོད་རེད། ད་ཁྲིམས་དང་སྒྲིག་གཞི་མང་པོ་བཟོས་དུས་རྐང་པ་དང་ལག་པ་ཚང་མ་བསྡམ་གྱི་འདུག་ཟེར་ཡ་དེ་འདྲའི་བཀའ་མོལ་དེ་འདྲའི་མང་པོ་བྱུང་ཡོད་རེད། གང་ལྟར་མང་གཙོའི་ལམ་སྲོལ་ཕྱིན་པ་ཡིན་ན་ཁྲིམས་དང་སྒྲིག་གཞི་གཞིར་བཟུང་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ཁོ་འགྲོ་ས་ལམ་ཁ་གཞན་པ་ཡོད་མ་རེད། དེ་ཡིན་དུས་ཁོ་ག་ལེ་ག་ལེ་ཨ་ནི་ང་རང་ཚོ་ཡིན་ནའི་ཅིག་སྣེ་ཁྲིད་མཁན་ཚོས་རིམ་པས་རིམ་པས་གོམས་ཆག་དང་འདུག་བྱུང་བྱས། ད་ཡག་ཐག་ཆོད། ང་འདྲ་བོ་ཕྱིན་པ་ཡིན་ན་1996ལོ་ལ་ཡ་ད་སྤྱི་འཐུས་ནང་ལ་ཐོག་མ་འདུག་ཕྱིན་སླེབས་པ་ཡིན། དེ་ནས་2001ད་སྐབས་12པའི་སྤྱི་འཐུས་ཀྱི་མཇུག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་མར་བཀའ་ཕེབས་བྱས། ད་བཀའ་བློན་འོས་འདེམས་བྱེད་སྟངས་ཚོ་སྐོར་ལ་ཡ་འགྱུར་བ་ཞིག་གཏང་དགོས་ཀྱི་འདུག་ཟེར་ནས་བཀའ་ཕེབས། ང་ཚོ་གྲོས་ཚོགས་ནང་ལ་བགྲོ་གླེང་མང་པོ་ཅིག་བྱུང་བ་རེད། བགྲོ་གླེང་མང་པོ་བྱུང་རྗེས་བསྐྱར་བཅོས་ཅིག་རིམ་པ་གཅིག་ཕྱིན་པ་རེད། བསྐྱར་བཅོས་རིམ་པ་གཅིག་ཕྱིན་རྗེས་སྐུ་མདུན་ལ་ཡ་སྤྱན་བསྟར་ཞུ་བའི་སྐབས་དེ་ཡང་ཡང་བསྐྱར་མར་བཀའ་ཕེབས་ནས། ད་ང་མི་ཚེ་གང་ཚང་བསྡད་ཀྱི་མ་རེད། ད་ང་ཉི་མ་གཅིག་ཤི་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་ལྟ་ནས་གྲ་སྒྲིག་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་འགྱུར་བ་བཏང་པའི་ཞོར་རེད། ད་འགྱུར་བ་དེ་ཤུགས་ཆེ་ཞིག་བཏང་བཞག་ན་ཟེར་ནས། ཨ་ནི་བཀའ་བློན་ཁྲི་པ་དེ་མི་མང་གིས་འོས་འདེམས་བྱེད་ཡག་གི་དེ་སྐོར་དེ་སྐུ་མདུན་བཀའ་ཕེབས་པ་ནང་བཞིན་བྱས་ནས། ཨ་ནི་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས། ཨ་ནི་བཀའ་ཤག་སྐབས་11པའི་གི་ད་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མི་མང་གིས་ཐད་ཀར་འོས་འདེམས་གནང་ནས། ཨ་ནི་རིན་པོ་ཆེ་གི་མཁྱེན་ཡོན་རེད། རིན་པོ་ཆེ་གི་ཉམས་མྱོང་རེད། དེ་ཚོ་མང་པོ་ཅིག་ད་གྲོས་ཚོགས་ལ་ལམ་སྟོན་གནང་ཡོད་རེད། བཅའ་ཁྲིམས་གཏན་འབེབས་བྱེད་ཡ་ནས་བྱས་ནས་གྲོས་ཚོགས་ཀྱི་འགྲོ་ལུགས་ཆ་ཚང་ཅིག་ང་ཚོའི་མང་གཙོའི་གི་པཱ་ལགས་ཟེར་བ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་ཟུར་ཆགས་བསྡད་ཡོད་རེད། ད་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་བྱས་བྱས། ཨ་ནི་དེ་ནས་འཛིན་སྐྱོང་ནང་ལ་ཡང་རིན་པོ་ཆེ་གིས་ལོ་10ཞིག་སྣེ་ཁྲིད་གནང་ནས། ཨ་ནི་འཛིན་སྐྱོང་གི་འགྲོ་ལུགས་འགྲོ་སྟངས་ཚོ་སྒང་ལ་རིན་པོ་ཆེ་གིས་དཔེ་མི་སྲིད་ཀྱི་ཐུགས་འགན་ཆེན་པོ་བཞེས་གནང་ཡོད་རེད། ང་རང་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ཏོག་ཙམ་ཅིག་ཉམས་མྱོང་ཡོད་བསྡད་པ་དེ་ཚོ་ངས་རིན་པོ་ཆེ་ལ་མཚམས་མཚམས་ཞུ་གི་ཡོད། རིན་པོ་ཆེས་ང་ཚོ་ལ་འཛིན་གྲྭ་ད་ཁྲིད་མྱོང་ཡོད་མ་རེད་མ་གཏོགས་ཅིག་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དང་དགོངས་པ་བཞེས་སྟངས་དང་འདི་ཚོ་ལ་བལྟས་བྱས་ང་ཚོས་སློབ་སྦྱོང་འདྲ་བོ་ཅིག་ཕྲན་བུ་ཅིག་རག་བྱས། ད་ལྟ་ཡང་ཏོག་ཙམ་ཅིག་ལས་ཀ་ཏོག་ཙམ་བྱེད་ཐུབ་ཡས་འདི་ཚོ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དང་འདི་ཚོ་ལ་ཡ་ཅིག་ད་རིན་པོ་ཆེ་ཁོང་ཚོ་རྗེས་ཟིན་མེད་ད་ཡོད་མ་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་སོ་སོའི་ངོས་ནས་ཅིག་ཤེས་ཡག་གི་འབད་བརྩོན་འདྲ་བོ་བྱས་བྱས། ཨ་ནི་ད་ད་ལྟ་འགན་དེ་འདྲའི་འཁྱེར་ཐུབ་ཡག་གི་གནས་བབ་དེ་ཡང་ཁོང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨ་ནི་དེ་ནས་2011ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དེ་དུས་ང་སྤྱི་འཐུས་ཚོགས་གཙོ་རེད། དེའི་སྔོན་དེ་བ་ནས་2010དེ་བ་ནས་བྱས་ནས་ད་འདི་འགྱུར་བ་ཆེན་པོ་ཅིག་བཏང་གནང་ཡག་གི་སྟ་གོན་ཟེར་བ་ཅིག་ལ། སྔས་མ་དེ་བ་ཡིན་ན་སྤྱི་འཐུས་ཚོགས་གཙོ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་དུ་བ་ཕར་ཚུར་ཆིབས་བསྒྱུར་གནང་བའི་སྐབས་ལ་ཡ། ཨ་ནི་ལྷན་བཅར་ཞུ་ཡག་གོ་སྐབས་དེ་འདྲ་ཡོད་མ་རེད། འཛིན་སྐྱོང་ངོས་ནས་སྐབས་སྐབས་སྐུ་མདུན་བཀའ་འབྲེལ་གྱི་ཐོག་ནས་བཅར་ཡག་དེ་འདྲ་ཡོང་གི་ཡོད་རེད་མ་གཏོགས། 2010ལ་ཡ་ང་ཚོགས་གཙོ་ཡིན་པའི་སྐབས་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། རིན་པོ་ཆེ་དང་ང་གཉིས་ཀ་ཡོ་རོབ་ལ་བཀའ་འབྲེལ་གྱི་ཐོག་ནས་ཤོག་ཟེར་ནས་བཀའ་གནང་བ་རེད། དེ་དུས་ཨ་མི་རི་ཀ་ལ་ནིའུ་ཡོག་ལ་འདུག་བྱས་ནས་སྐུ་མདུན་ལྷན་རྒྱས་བཅར་བྱས། ད་དེ་དུས་གྲ་སྒྲིག་གནང་གི་འདུག་ག་ཨ་ནི་ཕྱིའི་མི་གིས་སོ་སོའི་གི་ག་ཚོད་ང་མང་གཙོའི་འགྲོ་ལུགས་ནང་བཞིན་བྱས་ནས། ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་མང་གིས་འོས་འདེམས་བྱས་པའི་གི་འགོ་ཁྲིད་ཚོ་ལ་ཡིད་ཆེས་སླེབས་ཡ་སྔོན་ལ་ཡ། ཨ་ལས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་ཡིད་ཆེས་སླེབས་དགོས་ཡ་ཅིག་ཨ་ནི་དེ་ནས་ཨ་ནི་ཕྱི་ནས་རྒྱབ་སྐྱོར་ཐོབ་དགོས་ཡ་དེ་གཉིས་ཀ་དགོས་པ་ལ་གཟིགས་ནས། ཨ་ནི་འདུག་བྱས་ནས་ད་ངོ་སྤྲོད་གནང་། འདུག་འདི་འདྲ་བྱས། ཨ་ནི་2011དེའི་སྐབས་དེ་གསུམ་བཅུའི་དུས་དྲན་གྱི་གསུང་བཤད་ནང་ལ་ཡ། ཨ་ནི་ད་སྐུ་དབང་ཆ་ཚང་ཅིག་འཛིན་སྐྱོང་དང་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་ཅིག་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོ་ལ་ཡ་རྩིས་སྤྲོད་གནང་ཡག་གི་བཀའ་ཕེབས་པ་གཞིར་བཟུང་བྱས་ནས། ཨ་ནི་གཙོ་བོ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ཡོད་རེད། ཨ་ནི་ངས་ཚོགས་གཙོའི་མིང་འདྲ་བོ་ཅིག་འཁྱེར་བྱས། ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཚོ་བཙུགས་འདུག་བྱས་ནས། ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས་བྱས། ད་འཛིན་སྐྱོང་གི་དང་ཆབ་སྲིད་ཀྱི་ལས་དོན་གཙོ་བོ་དེ་ད་མི་མང་གིས་འོས་འདེམས་བྱས་པའི་འགན་འཁྱེར་དགོས་ཡ་དེ་འདྲའི་ཐོག་ལ་ཡ་དཀའ་ངལ་གནང་ནས། ད་གང་ལྟར་ཐོག་མ་དབུ་བཙུགས་པ་ནས་བྱས་ནས་ད་ད་ལྟ་བར་དུ་ཆ་ཚང་ཅིག་ང་ཚོ་མང་གཙོའི་གི་འཕེལ་རིམ་གྱི་བརྒྱུད་རིམ་ཡོངས་སུ་རྫོགས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྟེང་ནས་མར་གཤམ་ལ་བཀའ་གནང་ནས། ཨ་ནི་སྒྲུབ་བཞག་པ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། སྔོན་མ་ངས་ཞུས་བྱུང་། དེ་དུས་ང་ཚོགས་གཙོ་རེད། ཨ་ནི་བཀའ་བློན་ཁྲི་པ་འོས་འདེམས་བྱས་ཚར་ཟིན་རེད། དེ་དུས་བློ་བཟང་སེང་གེ་ལགས་བདམས་གནང་ཡོད་རེད། ཨ་ནི་ང་ཚོ་ཕ་གི་ཨ་རིའི་གྲོས་ཚོགས་ལ་བཅར་བའི་སྐབས་ལ་ ཚོགས་ཆུང་ལྔ་ཞིག་གི་ཚོགས་གཙོ་འདུག་དེ་དུས་ལྕམ་སྐུ་ནེན་སི་པེ་ལོ་སི་ཡོད་རེད། ཡིན་ནའི་དེ་དུས་ཨ་རིའི་གི་གྲོས་ཚོགས་འོག་མའི་ཚོགས་གཙོ་དེ་ཇོན་བྷའི་ནར་རེད། དེ་དུས་ཙམ་པ་སྐུ་མདུན་གྱིས་ང་གཉིས་གཉིས་ཨ་ནི་སྐུ་མདུན་གྱི་ཕྱག་ནས་འཇུས་གནང་ནས་འདུག་བྱས་ཁྲིད་གནང་བྱས། ཨ་ནི་ཕ་གི་ལ་ཁོང་ཚོ་ལ་གསུངས་པ་རེད། Today I brought two new people གསུངས་རེད། འདུག་བྱས་ནས་ཨ་ནི་ང་ཚོས་དཔེ་ངོ་སྤྲོད་གནང་བྱས། ཨ་ནི་ཁོ་ཚོ་འགོ་ཁྲིད་ཚོ་ལ་ཡིན་ནའི་ཁོ་རང་ཚོར་རོགས་པ་བྱས་ཨ་ཟེར་བྱས་ནས་དཔེ་ནན་པོ་ཞེ་པོ་ཅིག་བཀའ་གནང་སོང་། དེ་དུས་ཙམ་པ་ལ་ཨ་ནི་ཞོགས་ཀས་དེ་གསུང་གི་འདུག་བཀའ་གནང་གི་འདུག་མང་གཙོའི་སྐོར་དྲི་བ་དེ་འདྲ་སླེབས་པ་ཡིན་ན་ཁྱེད་རང་ལན་རྒྱབ་པ་གསུང་གི་འདུག་ང་ལ་དེ་བཀའ་གནང་། ཆབ་སྲིད་ཚོའི་སྐོར་སླེབས་ན་ཁྱེད་རང་ལན་རྒྱབ་ཟེར་ནས་བློ་བཟང་སེང་གེ་ལགས་ལ་གཟིགས་ནས་འདུག་ཟེར་ནས་བཀའ་གནང་སོང་། ཨ་ནི་གྲོས་ཚོགས་དེ་ཚོགས་ཆུང་གི་ཚོགས་གཙོ་ཅིག་ཕལ་ཆེར་ད་ལྟ་འདུག་བལྟས་ན་ཕལ་ཆེར་ཨི་ལེ་ནི་ཡ་རོ་སི་ལེ་ཏི་ནན་མེན་འགྲོ་བསམ་བསམ་འདྲ་ཞིག་འདུག་ད་དེ་དུས་དྲན་གྱི་མི་འདུག་ང་ཞེ་དྲག་ཤེས་ཀྱི་ཡོད་མ་རེད་པ། འདུག་བྱེད་དུས་གཅིག་གིས་སྐད་ཆ་དྲིས་སོང་། ཁྱེད་རང་ཚོ་མང་གཙོའི་གི་ཨ་ནི་འཕེལ་རིམ་དང་འགྱུར་བ་འདི་ག་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཞི་འཇམ་པོ་ཞེ་པོ་ཅིག་བྱེད་ཐུབ་སོང་ཨ་ཟེར་ནས་ཁོ་རང་དེ་འདྲས་གསུངས་སོང་། ཨ་ནི་ཞོགས་ཀས་ནས་བཀའ་གནང་ཡོད་པའི་སོང་ཙང་། ད་མང་གཙོ་དང་འབྲེལ་བ་ཡིན་པའི་སོང་ཙང་། ཨ་ནི་ངས་ལན་ཞིག་རྒྱག་པ་བྱས་ཡིན། ང་ཚོ་ཁྱེད་རང་ཚོ་ཕྱི་ལོགས་ནས་གཟིགས་མཁན་དེ་ལས་སླ་མདོག་ཁ་པོ་རེད་གཟིགས་ཡོད་རེད་དེ། ཡིན་ནའི་ང་ཚོ་ང་དེ་གྲོས་ཚོགས་ཚོགས་གཙོ་ཡིན་པ་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ད་ཁྲིམས་གཏན་འབེབས་བྱེད་མཁན་ཆགས་ཀྱི་ཡོད་དུས་ཙམ་པ། ང་ཚོ་དཔེ་དཀའ་ངལ་བྱུང་སོང་། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་ཆོད་པོ་ཞེ་པོ་ཅིག་གི་དགོངས་པ་བཀའ་གནང་མར་གནང་ཡོང་། ཕྱོགས་གཞན་པ་ཅིག་ནས་བོད་ནང་ལོགས་ནས་རེད། བོད་ཕྱི་ལོགས་ལ་ཡ་ཚང་མ་ལོག་ད་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་མ་གནང་རོགས་གནང་ཞེས་ནས་འབོད་སྐུལ་ཤུགས་ཆེན་པོ་ཅིག་ཞེ་པོ་ཞུས་ཡོང་དུས། ཨ་ནི་གྲོས་ཚོགས་ངོས་ནས་དཀའ་ངལ་འཕྲད་སོང་ཟེར་ཞུས་པའི་སྐབས་དེ། ཨ་ནི་སྐུ་མདུན་གྱིས་ཕྱག་གཡས་པ་ནས་ངའི་ལག་པ་གཡོན་མ་དེ་འཇུས་བྱས་བཀའ་གནང་སོང་། ཨ་ནི་sometimes very stubborn Dalai Lama ཟེར་ནས་ཁོ་ཚོ་ལ་ཡ་འདུག་ཅིང་གསུངས་ནས། གང་ལྟར་སྐབས་རེ་མི་མང་གི་འདོད་པ་མེད་པ་ཡིན་ནའི། ཨ་ནི་དབུ་ཁྲིད་ཀྱི་ངོས་ནས་དུས་ཀྱི་དགོས་མཁོ་གཟིགས་པ་ཡིན་ན། དགོས་དབང་ཅིག་གི་ཐོག་ནས་ཨ་ནི་མར་ད་འགྱུར་བ་འདི་འདྲ་ཅིག་བཏང་ན། དུས་ཚོད་ཏག་ཏག་རེད་ཤག་རན་པོ་རེད་ཤག་ཟེར་ནས་དགོངས་ནས། ཨ་ནི་བཀའ་གནང་བྱས། ད་གང་ལྟར་སྐབས་རེ་མི་མང་གི་འདོད་པ་མེད་པ་ཡིན་ནའི། ཨ་ནི་འདུག་བྱས་ནས་ད་འགྱུར་བ་བཏང་པ་ཆགས་བསྡད་ཀྱི་ཡོད་རེད། འདི་བཙན་བྱོལ་སྤྱི་ཚོགས་གཞན་པ་སུ་གཅིག་ཡོད་མ་རེད། ད་ང་སྲིད་སྐྱོང་བྱས་རྗེས་ལོ་གསུམ་ཕྱེད་ཀ་ལྷག་ཙམ་འགྲོ་གི་འདུག་འཛམ་བུ་གླིང་མང་པོ་ཞིག་སྐོར་ར་བརྒྱབ་པ་ཡིན། རྒྱལ་ཁབ་27ལྷག་ཙམ་ནང་ཕྱིན་ཚར་བ་རེད། བཙན་བྱོལ་སྤྱི་ཚོགས་གཞན་པ་ཡི་མི་མང་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། ཐུག་དུས་ཙམ་པ་ང་ཚོ་ནང་བཞིན་ཅིག་ང་ཚོའི་བཙན་བྱོལ་སྤྱི་ཚོགས་ནི་བཙན་བྱོལ་སྤྱི་ཚོགས་གཞན་པ་མི་འབོར་མང་པོ་ཞེ་པོ་དེ་འདྲ་ཡོད་རེད་ད། ས་ཡ་ཡོད་མཁན་དེ་འདྲ་ཡོད་རེད། ཡིན་པ་ཡིན་ནའི། ང་ཚོ་བོད་པ་ད་འབུམ་གཅིག་དང་ཁྲི་གསུམ་བཞི་ཞིག་མ་གཏོགས་ཡོད་མ་རེད་དེ། བཙན་བྱོལ་གཞན་དང་མ་འདྲ་བ་ཅིག་མང་གཙོའི་སྒྲིག་འཛུགས་ཆ་ལག་ཚང་བ་ཅིག་ཡོད་བསྡད་པ་འདི་ད་ང་ཚོ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། འདི་ད་ད་ལྟ་ཁྱེད་རང་ཚོ་ངས་སྒྲུང་ཞུ་བ་ནང་བཞིན་བྱས་ནས་ཕུགས་བསམ་དགོངས་པ་ཅིག་བཞེས་གནང་བ་ཡིན་ན། ས་1960ཐམ་པར་བཙན་བྱོལ་ལ་ཕེབས་པ་ནས་བྱས་རྗེས་ད་ད་ལྟ་བར་དུ་ལོ་65རིང་ལ་ཡ། ཨ་ནི་སྐུ་མདུན་གྱིས་ཨ་ལས་མང་གཙོ་གི་འགྲོ་ལུགས་གཅིག་པོ་ད་འདི་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་ང་འདྲ་བོ་ཡིན་ནའི་མི་ཕལ་པ་ཅིག་རེད་བ། བསོད་ནམས་པའི་སྤུ་གུ་ཅིག་ཨ་ནི་ཡང་ཅིག་འཛིན་སྐྱོང་གི་འགན་འཁྱེར་ཐུབ་ཡ་ལ་སླེབས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་རྣམ་པ་ཚོ། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་གྲོས་ཚོགས་ལ་ཕེབས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། འཛིན་སྐྱོང་གི་འགྲོ་སྟངས་དང་དེ་གའི་ཚང་མ་ལོ། གང་ལྟར་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་དུས། ང་ཚོ་མང་གཙོའི་འཕེལ་རིམ་གྱི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་སྐུ་མདུན་གྱི་ད་མཛད་པ་འཕྲིན་ལས་ཞུ་དགོས་ཡིན་ན་ཞུ་ཚར་ཡ་ཡོད་མ་རེད། ཨ་ནི་དེ་ཚོ་བཀའ་དྲིན་རྗེས་སུ་དྲན་དགོས་ཀྱི་རེད། ང་ཚོ་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། གྲོས་ཚོགས་ནང་ལ་བཀའ་སློབ་གནང་བཀའ་མོལ་གནང་པའི་སྐབས་ལ། འདིའི་ཞབས་སྟེགས་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ཡོང་ཡིན་ད་བསམ་པ་དེ་རྒྱབ་ལོགས་བསམ་བློའི་རྒྱབ་ལོགས་ལ་ཡོད་ན། ཨ་ནི་ཕྱག་ལས་གནང་པའི་སྐབས་ལ་ཡིན་པ་ཡིན་ནའི་སྐུ་མདུན་གྱི་དགོངས་པ་དང་མཐུན་པ་ཅིག་འགྲོ་ཡ་ལ་ཡ་ཏན་ཏན་གྱི་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་ད་ད་ལྟ་འདི་བ་གྲོས་ཚོགས་ནང་སླེབས་བྱས་ང་ཞེ་པོ་ཅིག་འཇོན་གྱི་ཡོད་བསམ་བསམ་འདྲ་བོ་ཞིག་དྲན་པ་ཡིན་ན། ད་འདི་ག་འདྲའི་ཡིན་མིན་སོ་སོ་ལ་དྲི་བ་ཡག་པོ་ཞིག་བཏང་ན་ཤེས་ཀྱི་རེད་པ། ང་འདྲ་བོ་ང་དེ་སྲིད་སྐྱོང་གི་མིང་ཅིག་འཁྱེར་བསྡད་ཡོད་རེད་དེ། ང་རང་འཇོན་ཡིན་བསམ་དུས་ནམ་ཡང་དྲན་གྱི་མེད། ད་ལྟ་ཕར་ཚུར་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི་ངས་ལབ་བསྡད་ཀྱི་ཡོད། ང་ཚོ་དེ་འབྲས་བུ་ཆུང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 ་དེ་འདྲ་ཐོན་གྱི་ཡོད་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ས་བོན་བཏབ་བཏང་བཞག་པ་འདི་གི་འབྲས་བུ་འདི་ད་ད་ལྟ་ང་ཚོ་ལྟོགས་ཀྱི་ཡོད་བཟོ་འདྲ་ཅིག་རེད་མ་གཏོགས་ཅིག་གི་ཕར་ཚུར་ཕྱིན་པའི་སྐབས་ལ་ཡང་ང་ཚོ་ལ་རོགས་བྱེད་མཁན་རེད། རྒྱབ་སྐྱོར་གནང་མཁན་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་མྱོང་མཁན། རྒྱལ་བ་རིན་པོ་ཆེ་གི་གསུང་ཐོས་མྱོང་མཁན། རྒྱལ་བ་རིན་པོ་ཆེ་ལ་ཡང་དད་འདུན་ཡོད་མཁན་དེ་འདྲའི་ཤ་སྟག་ཅིག་ང་ཚོ་ལ་ད་ལྟ་ནས་མུ་མཐུད་ནས་རོགས་པ་བྱས་ནས་ང་ཚོ་འདུག་ཕྱིན་འཛམ་བུ་གླིང་སྐོར་རྒྱབ་འགྲོ་ཐུབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་གི་མཛད་པ་དེ་འདྲའི་ཞིག་བསྐྱངས་མེད་ཅེས་ད་རིང་ང་ཚོ་གསར་པ་གསར་རྐྱང་ཅིག་འགོ་བཙུགས་བྱས་འདུག་ཕྱིན་འགྲོ་དགོས་ཀྱི་ཡོད་ན་འོ་ད་དཔེ་མི་སྲིད་ཁག་པོ་རེད། ར་བྱས་ཙང་ང་དེ་མི་གསོན་པོ་ཅིག་ཨ་ནི་སྐུ་མདུན་གྱི་བཀའ་དྲིན་རྒྱལ་སྤྱིའི་ནང་ལོགས་ལ་ཡ་མཛད་པ་བསྐྱངས་བཞག་པ་འདི་གིས་ད་ལྟ་ང་ཚོའི་སྒྲིག་འཛུགས་འགོ་ཁྲིད་མཁན་ཚོ་ཡིན་ནའི་ཕན་ཐོགས་ག་ཚོད་ཡོང་གི་ཡོད་མེད་དེ་ང་མི་གསོན་པོ་དཔང་པོ་ཡིན་ཕྱིན་ཞུ་གི་ཡོད་ར། འོ་འདི་འདྲའི་གི་གནས་སྟངས་རེད། ཨ་ནི་ད་ངས་སྤྱི་ཚོགས་ཁྲོད་དེ་ངས་ད་གིན་ཞུས་ཟིན་པ་ནང་བཞིན་བྱས་ནས་ཅིག་སྒྲིག་འཛུགས་གཞིས་ཆགས་ཁག་མར་བཙུགས་གནང་ཡ། སློབ་གྲྭ་བཙུགས་གནང་ཡ། དགོན་སྡེ་ཁག་བཙུགས་གནང་ཡ་དང་། ཨ་ནི་ཅིག་བོད་པའི་གི་རིག་གཞུང་དཔེར་ན་ཟློས་གར་བཟོ་འདྲ་ཕྱིན་པ་ཡིན་ནའི་1960་ཐམ་པ་ནས་བྱས་ནས་སྐུ་མདུན་དགོངས་པ་བཞེས་བྱས་འདུག་བྱས་ནས་མར་བཙུགས་གནང་ཡོད་རེད། ཨ་ནི་རིག་གཞུང་གི་ལྟེ་གནས་མང་པོ་སྒྱུ་རྩལ། རིག་རྩལ། ལག་རྩལ། དེ་ཚོའི་སྐུ་མདུན་མར་བཀའ་གནང་བྱས་ཨ་ནི་སྒྲིག་འཛུགས་བཙུགས་བཞག་པ་དང་། ད་ད་ལྟ་ཁྲ་ཁོག་ཁོག་བྱས་ནས་གནས་བསྡད་ཡ་དེ་ག་ཚང་མ་ལོ་འདུག་བྱས་ནས་བྱུང་བ་རེད། ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ནའི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། བརྗོད་མི་དགོས་པ་རེད། བཙན་བྱོལ་ལ་ཕེབས་པ་ནས་བྱས་རྗེས་1973་ཞིག་བར་དུ་རང་བཙན་རང་ལ་ཡ་འབད་བརྩོན་གནང་ནས་བཞུགས་པ་རེད། དེང་སང་བཀའ་སློབ་གནང་ཡའི་ནང་ལོགས་ལ་མཇལ་བ་ཡིན་ན། 1973་ཙམ་ནས་ནི་དབུ་མའི་ལམ་འདི་སྐོར་དེ་དགོངས་པ་བཞེས་འགོ་བཙུགས་པ་ཡིན་ཕྱིན་ནས་སྐུ་མདུན་བཀའ་གནང་གི་ཡོད་རེད། 1973་ཕྱིན་ནས་ཞུས་ཡོང་དུས་ནམ་རྒྱུན་ངས་མང་ཚོགས་ལ་ཞུ་གི་ཡོད། དུས་ཚོད་འདི་ཚོ་ངས་དུས་ཚོད་དེ་འདྲ་མང་པོ་ཞུ་གི་ཡོད། ཁྱེད་ཚོར་ཚེས་གྲངས་དང་དུས་ཚོད་དེ་འདྲ་མང་པོ་ཞུ་དགོས་ཡ་དེ་རྒྱུ་མཚན་གྱི་ཐོག་ནས་ཞུ་གི་ཡོད་མ་གཏོགས་ཅིག་གིས་ངས་ཅིག་ཤེས་མདོག་བྱེད་པའི་རྒྱུ་མཚན་གང་ཡང་མ་རེད། དེ་དུས་73་ཕྱིན་ནས་གསུངས་ཡོང་དུས་ཨ་ནི་1966་ནས་ཕྱིན་ནས་76་བར་དུ་ཅིག་ད་བོད་ནང་ལ་ག་རེ་འགྲོ་བསྡད་ཡོད་རེད། རྒྱ་ནག་ཁྱོན་ཡོངས་ལ་ཡ་རིག་གནས་གསར་བརྗེ་དང་། ཨ་ནི་བོད་ནང་ལོགས་ལ་ད་ཅིག་དགོན་པ་གཏོར་བཤིག་གྲྭ་བཙུན་སྐྱ་ཕབ་ཡ། དེ་འདྲས་ཀྱི་ད་རྒྱ་ནག་གི་ལས་ངན་ཞེ་པོ་དེ་འདྲས་བརྩམས་པའི་དུས་ཚོད་རེད། དེ་འདྲས་ཀྱི་དུས་ཚོད་ནང་བོད་ནས་ཚུར་མི་གཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་གཅིག་ཡོང་ཐུབ་ཀྱི་མ་རེད་ས་ཧམ་པ་ཡིན་འགྲོ། གཅིག་བྱས་ན་གཅིག་གཉིས་ཡོང་ཐུབ་ཀྱི་ཡོད་རེད། ད་སྐུ་ངོ་བདེ་སྲུང་བཀའ་ཟུར་དེ་བཞུགས་ཡོད་དུས་སྐབས་དེ་དུས་ཚང་མ་མཁྱེན་གྱི་ཡོད་ནི་མ་རེད། གཞན་པ་བོད་ནས་ཚུར་ཡོང་ཐུབ་མཁན་དཔེ་མི་སྲིད་དཀོན་པོ་རེད། དེ་ནས་ཕར་བོད་ལ་བཏང་ཡག་གི་ཁག་པོ་ཞེ་པོ་ཅིག་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་བོད་ཆག་འཇིག་གི་གནས་སྟངས་ཅིག་གི་འོག་ནས་བོད་ཟེར་མཁན་དེ་གནས་ཡོང་མི་ཡོང་ཟེར་ཡག་ཅིག་གི་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ནི་དགོངས་པ་བཞེས་བཞག་པ་ཅིག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་དགོངས་པ་བཞེས་ཡོང་དུས་ཚང་མ་ལ་བོད་མདོ་དབུས་ཁམས་གསུམ་ཚང་མ་ལོག་ལ་ཡ། ཨ་ནི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་བཞེས་རེད་མ་གཏོགས་ཅིག་གིས་བོད་ས་ཁུལ་བྱེ་བྲག་པ་ཅིག་གིས་བཤད་པ་ཡིན་ན་ཨ་ནི་ཡང་ལམ་ཁ་ཁ་ཁ་ཅིག་ལ་འགྲོ་ཡ་གི་ཐབས་ཚུལ་ཡོད་མི་སྲིད་པ་དེ་ནི་ཡང་མ་རེད་བ། དེ་ཡིན་དུས་ཙམ་པ་དབུ་མའི་ལམ་གྱི་དགོངས་པ་བཞེས་ཏེ་བོད་མདོ་དབུས་ཁམས་གསུམ་ཚང་མ་ལོག་སྐྱིད་ན་སྐྱིད་མཉམ་བྱས་ཙང་ངས་ཨ་མདོ་དང་ཁམས་པ་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ཟེར་ལབ་བསྡད་ཀྱི་ཡོད་རེད་བ། འོ་དེ་གས་དེ་འདུག་བྱས་ནི། དབུ་མའི་ལམ་གྱི་དགོངས་པ་ཚོ་འདུག་བྱས། དེ་ནས་མར་རིམ་པས་ད་79་དེ་བ་ལ་ཡ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཕར་རྒྱ་ནག་ལ་ཕེབས་བྱས་ཏེང་ཞའོ་ཕིང་དང་མཇལ་འཕྲད་བྱུང་བྱས་ད་རང་བཙན་མ་ཡིན་པའི་ཟེར་ཡ་དེ་ཚོ་ཚང་མ་ལ་མཁྱེན་གྱི་ཡོད་རེད། ད་རང་བཙན་མ་ཡིན་པའི་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་བྱས་ནས་འདུག་བྱས། 82 84་ལོ་དེ་བ་ལ་ཡང་ཅིག་བོད་རྒྱའི་འབྲེལ་མོལ་ཅིག་ཡོང་ས་རེད་པས། དཀའ་ངལ་སེལ་ཡག་གི་ཐབས་ཤེས་རེ་འདུག་གས་མི་འདུག་གས་བྱས་ནས་སྐུ་ཚབ་ཚོགས་ཆུང་ཐེངས་གཉིས་ཤིག་བཏང་གནང་། ཨ་ནི་འོ་འདུག་བྱས་ནས་བྱུང་བར་ད་ཐང་གི་87 88་དེ་ཚོ་ངས་འདུག་བྱས་ནས་ཞུས་པ་ཡིན་པ། དེ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་དེ་ཕུགས་རྒྱང་དངོས་ཡོད་ཀྱི་གནས་ཚུལ་མང་པོ་ཅིག་ལ་གཞི་བཞག་རེད་བ། ཨ་ནི་བོད་ད་ག་འདྲ་བོད་ནང་ལོགས་དངོས་ཡོད་གནས་ཚུལ། རྒྱ་ནག་གི་དངོས་ཡོད་གནས་ཚུལ། རྒྱལ་སྤྱིའི་ཁྱོན་གྱི་དངོས་ཡོད་གནས་ཚུལ་མང་པོ་ཅིག་ལ་གཞི་བཞག་ནས་འདུག་བྱས། ཨ་ནི་87 88་ལ་ཞི་བའི་དོན་ཚན་ལྔ་དེ་འདོན་གནང་མཛད་པའི་རྗེས་ལ་ཐུགས་རེ་ཞེ་པོ་ཅིག་བསྐྱོན་པ་རེད། རྒྱ་ནག་གི་ཡ་ལན་ཚད་ལྡན་ཅིག་གནང་མ་ཡོང་བ་བྱས་ནས་ཐུགས་རེ་བསྐྱོན་པ་རེད་དེ། ཡིན་ནའི་ད་རྒྱའི་བར་ཆད་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གི་ཡ་ལན་མ་བྱུང་བ་རེད། ཨ་ནི་ད་ངས་དྲན་ཚོད་བྱས་པ་ཡིན་ན་1992་ལོ་ལ་ཡ་ཨ་ནི་ཡེལ་ཡུ་ནི་ཝར་སི་ཊི་ལ་བཀའ་སློབ་གནང་བའི་ཅིག་སྐབས་ལ་ད་རྒྱ་ནག་གི་ཡ་ལན་ཚད་ལྡན་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ད་རིང་ནས་བཟུང་པའི་ད་ངས་སྔོན་ནས་བཤད་བཞག་པའི་ཆ་རྐྱེན་འདི་གས་དེ་འགན་འཁྱེར་དགོས་ཀྱི་མེད་ད། ད་ངས་ཨིན་ཇིའི་ནང་ལ་ཁྱེད་ག་དེ་དུས་སོང་བས་ད་ངའི་གསོལ་ལྕོག་དེ་སྟོང་པ་ཡིན་ད་གསུངས་འདུག་བྱས་ནས་བཀའ་གནང་། ཨ་ནི་དེ་ནས་94་གི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་འདི་ནང་ལ་ཡིན་པ་ཡོད། དེའི་ནང་ལ་ཡ་ད་མ་འོངས་པའི་བོད་པའི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་འདྲས་ཞིག་འགྲོ་དགོས་ཀྱི་ཡོད་མེད་ཨ་ནི་མང་ཚོགས་ལ་ཡ་སྐད་ཆ་དྲི་གི་ཡིན་བྱས་ནས་ འདུག་བྱས་ནས་ད་སྤྱི་ཚོགས་ནང་ལོགས་ལ་ང་ཚོ་རང་བཙན་དབུ་མ་རང་ཐག་རང་གཅོད་བདེན་པའི་ཨུ་ཚུགས་བྱས་ནས་གདམ་ག་བཞི་ཞིག་འདུག་བྱས་ནས་བཏོན་ན་ཨ་ལས་དང་པོ་ང་ཚོའི་མགོ་ཚོས་ཡོད་མ་རེད། ཡག་པོ་བྱས་ནས། ཨ་ནི་དེ་ནས་ང་འདྲ་བོ་བྱས་ན་1996ལོ་ལ་ཡ་སྤྱི་འཐུས་ཆགས་པ་རེད། སྤྱི་འཐུས་ཆགས་ཚར་བ་དང་ཨ་ནི་ང་ཚོ་བགོ་བཤའ་བརྒྱབ་བྱས་ས་གནས་ལ་བཏང་བ་རེད། ང་དེ་དུས་ཀ་རྡོར་སྒང་གསུམ་ཕྱིན་པ་ཡིན། སྤྱི་འཐུས་གཞན་པ་གཉིས་མཉམ་དུ་ཕྱིན་བྱས། འོ་ད་སྤྱི་འཐུས་ཁ་ཤས་ཀྱིས་གཅིག་ང་ཚོ་ནང་ལོགས་ལ་བགོ་བཤའ་བརྒྱབ་བྱས། གཅིག་གིས་རང་བཙན་སྐོར་འགྲེལ་བཤད་བརྒྱབ། གཅིག་གིས་དབུ་མ་སྐོར་འགྲེལ་བཤད་བརྒྱབ། གཅིག་བདེན་པའི་ཨུ་ཚུགས་སྐོར་འགྲེལ་བཤད་བརྒྱབ། གཅིག་རང་ཐག་རང་གཅོད་སྐོར་འགྲེལ་བཤད་བརྒྱབ་བྱས་འདུག་བྱས་ནས་འགྲོ་ཁ་བྱས་པ་རེད། དེ་ཡིན་ནའི་ང་ཚོས་དེ་དུས་ཡག་པོ་ཞེ་དྲག་མགོ་ཚོས་མེད། དྲང་པོ་ཞུ་དགོས་རེད་བ། མགོ་ཚོས་མེད། ད་གང་ཤེས་པ་དེ་གཅིག་བཤད་ནས་འགྲོ་བསྡད་པ་རེད། ཡིན་ནའི་འདིའི་རྗེས་ལ་ད་མང་མོས་འོས་བསྡུ་གི་ལས་རིམ་འདི་རྒྱུས་མང་བ་བྱས་བྱས། མི་མང་གི་བསམ་ཤོག་བསྡུས་པ་དེ་ག་རང་གི་ཐོག་ནས་64%དང་གྲངས་ཆུང་6རེ་བྱིན་པ་ཡོད། ད་65ཡས་མས་ཅིག་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ལོགས་དངོས་ཡོད་གནས་སྟངས། ཨ་ནི་རྒྱ་ནག་གི་གནས་སྟངས། ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་ཐུགས་ཐག་གཅོད་པ་ཡིན་ནའི། ཨོ། འདི་ག་རེ་རེད། མ་དོན་གོ་ཡ་དེ་ནི་སྐད་ཆ་མ་རེད་བ། ཨ་ནི་ཕྲུ་གུ་ཚོས་འཐེན་ཀྱོག་ཅིག་རེད་ཤག་ས། ཡང་Fire Department་སླེབས་འགྲོ་མེད་འགྲོ་བསམ་ཤག་ཕྲུ་གུ་ཚོས་རྩེད་མོ་རྩེ་གི་རྩེ་གི་དེ་བ་ཅིག་འཐེན་པ་འདྲ། དེ་ཆུ་ཚང་མ་དེ་སྐད་རྒྱབ་བསྡད་ཡོད་ས་རེད། འོ་འདུག་བྱས་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་1997ལོ་ལ་ཡང་ཨ་ནི་ད་ལྟ་ག་ད་ལྟ་ལྷག་མ་གི་35%ཚོ་ང་ཚོ་གྲངས་ཀ་ཡང་རྩིས་ཐུབ་ཡོད་མ་རེད། ག་རེ་ཟེར་ན་མང་ཚོགས་ཀྱི་བསམ་ཚུལ་འདི་མང་དྲགས་བྱས། བསམ་ཚུལ་མི་འདྲ་མང་དྲགས་བྱས། གྲངས་ཀ་རྩིས་ཐུབ་ཡོད་མ་རེད། ཨ་ནི་འདི་དགོས་པ་ཡང་ག་ཡེ་ཟེར་ཡོད་མ་རེད། ད་མི་མང་མང་ཆེ་བ་ཅིག་གིས་ཨ་ནི་འདི་འདོད་པ་བཏོན་པའི་སོང་ཙང་ཨ་ནི་མང་མོས་འོས་བསྡུའི་ལས་རིམ་ལ་འགྲོ་དགོས་བྱུང་ཡོད་མ་རེད། ར། མི་མང་གི་བསམ་ཤོག་བསྡུས་པའི་གི་གྲུབ་འབྲས་དེ་ལ་བརྟེན་བྱས་ནས་ཨ་ནི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་1997ལོ་ལ་ཡང་ཚིག་ད་ག་རང་རེད། བོད་ནང་ལོགས་གནས་སྟངས། རྒྱ་ནག་གི་གནས་སྟངས། རྒྱལ་སྤྱིའི་ཆབ་སྲིད་འགྱུར་འགྲོས་ལ་གཞིགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་ད་ག་རང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱིས་གཏན་ལ་ཕབ། ཨ་ནི་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དབུ་མའི་ལམ་ལ་ཡ་ཕེབས་ཡག་གི་མུ་མཐུད་ནས་ཕེབས་ཡག་གི་དགོངས་པ་འདུག་བྱས་ནས་ད་ག་འདྲ་བོད་དོན་ཟེར་ནའི་རེད། བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐབས་ཚུལ་ཐབས་ལམ་འདི་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ཆེན་པོ་ནས་དགོངས་པ་བཞེས་ནས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་གཞི་བཅོལ་ག་རེ་ཟེར་ན་འཛམ་བུ་གླིང་གི་ཆེས་མཐོའི་མི་སྣ་ཚང་མ་ལོ་སྐུ་མདུན་མཇལ་གནང་གི་ཡོད་རེད། བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཚོ་བོད་ནས་ཚུར་ཕེབས་མཁན་ཚོ་ཡིན་པ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་བྱས་ཡང་སྙན་སེང་ཞུ་གི་ཡོད་རེད། རྒྱ་ནག་གི་མཁས་པ་ཚོ་ཡིན་པ་ཡིན་ནའི་རྡ་རམ་ས་ལ་ལ་བཅར་བའི་སྐབས་ལ་སྐུ་མདུན་ཡང་མཇལ་ནས་སྙན་སེང་ཞུ་གི་ཡོད་རེད། འདི་གའི་གནས་ཚུལ་ཚང་མ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ད་ལྟ་དགོངས་པ་ཚོ་འཁྲུངས་པ་རེད་པ། འཁྲུངས་པ་དང་མུ་མཐུད་ནས་རྒྱུན་འཁྱོངས་དགོས་ཡ་གི་གཟིགས་ཡ་ཚོ་ད་ལྟ་ཡིན་པ་ཡིན་ནའི་དུས་ད་ལྟ་ཡིན་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་འདི་སྒང་ལ་དགོངས་པ་བརྟན་པོ་ཡིན་པ་འདི་གསལ་པོ་གསལ་རྐྱང་རེད། དབུ་མའི་ལམ་གྱི་དགོངས་པ་ལ་ནོར་འཁྲུལ་གང་ཡང་ཡོད་མ་རེད། ར། ད་ཕར་ཕྱོགས་ཡ་ལན་བྱེད་མཁན་གྱི་ཁ་གཏད་དེ་གའི་དེ་གི་འདི་ལས་དང་ལེན་བྱས་མ་དང་མ་བྱས་དང་བདག་པོ་རྒྱབ་མ་རྒྱབ་འདི་ལ་རག་ལས་ཀྱི་ཡོད་རེད། བྱས་ཙང་མཚམས་མཚམས་ངས་རྩེད་མོ་དང་མཉམ་དུ་ཞུ་བསྡད་ཀྱི་ཡོད་ད། ཁྱེད་རང་ཚོ་ལུང་པའི་ནང་ལ་ལུང་པ་གཞན་པ་དེ་འདྲའི་འགྲོ་དུས་ལབ་ཀྱི་ཡོད། ཁྱེད་རང་ཚོ་ལུང་པའི་ནང་ལ་ཀླད་པའི་གཤག་བཅོས་བྱེད་མཁན་དེ་འདྲ་ཡག་པོ་དེ་འདྲ་ཡོད་ན་ཨ་ནི་ང་ཚོ་རྒྱ་ནག་འགོ་ཁྲིད་ཚོ་རེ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 ་ཁྲིད་ཡོང་བྱས་ཀླད་པའི་གཤག་བཅོས་བྱས་བྱས་ཨ་ནི་common sense་བླུགས་བྱས་ཕར་བཏང་ཡག་རེད་ཤག་དེ་མ་གཏོགས་དགོས་ཡ་ཡོད་མ་རེད། བོད་པའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་ད་སེལ་ཡ་ལས་སླ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་དེ་འདྲ་ཡིན་གྱི་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ད་དབུ་མའི་ལམ་གྱི་ཐབས་ལམ་བཏོན་ནས་འདི་ད་ང་ཚོ་ད་ལྟ་བཀའ་ཤག་སྐབས་ད་བཀའ་ཤག་མི་ཚང་མ་ལོག་གིས་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་བསྒྲུབས་ནས་ཕེབས་ཡོད་རེད། བཀའ་ཤག་སྐབས་16པ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་དགོངས་པ་ཡིན་ནའི་རེད། འཛིན་སྐྱོང་ཡིན་ནའི་རེད། སྤྱི་ཚོགས་བདེ་དོན་གྱི་དགོངས་པ་ག་རེ་ཡིན་པ་ཡིན་ནའི་འདི་གས་འདི་ག་ཚོད་ཐུབ་ཐུབ་ཅིག་ང་རང་སྒེར་སུ་རོ་ཕྱིན་པ་ཡིན་ནའི་སྐུ་མདུན་གྱི་བཀའ་སློབ་ཡང་སེ་ཡང་སེ་ཉན་ཡང་སེ་ཡང་སེ་ཉན་བྱས། ཨ་ནི་གོ་བ་ཅིག་སླེབས་ཡོང་གི་འདུག་བ། བྲོ་བ་ཅིག་སླེབས་ཡོང་གི་འདུག་ད་འདིའི་ཐོག་ལ་སྐུ་མདུན་གྱི་དགོངས་པ་འདི་འདྲས་ཅིག་རེད་ཤག་བསམ་བྱས་ཨ་ནི་སོ་སོའི་ངེས་པ་འདྲ་བོ་ཞིག་རྙེད་བྱས་ཨ་ནི་འདི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་བཀའ་ཤག་སྐབས་16པའི་གི་ཡར་སླེབས་པ་དང་ང་ཚོའི་ཐབས་ཇུས་ལ་འགྱུར་བ་ཕྲན་བུ་ཞིག་བཏང་བྱས་ཨ་ནི་དབུ་མ་ཟེར་དུས་ཙམ་པ་ལ་ད་དཀྱིལ་གཞུང་བྱས་དེ་རེད། ངས་ད་ལྟ་རིན་པོ་ཆེ་རྣམ་པ་དང་དགེ་བཤེས་རྣམ་པ་ཚོ་ཡོད་དུས་ངས་ཞུ་གི་ཡོད། ད་ལྟ་ངས་དེ་ཡང་དབུ་མ་གི་མཐའ་བཤད་ཡོང་དུས་ཙམ་པ་ ཨ་ནི་མཐའ་དགག་ཡག་གི་སྐད་ཆ་དེ་བཤད་ཀྱི་མེད་ད། ཡང་དེ་མ་གཏོགས་ཡང་ང་རྩོད་པ་རྒྱག་ན་ང་ཤོར་འགྲོ་གི་རེད་བ། དགེ་བཤེས་ལགས་ལ་རྩོད་པ་མ་རྒྱག་ཀ་ལགས་ལ་རྡུང་ཁ་མ་རྒྱག་ཟེར་ལབ་རེད་བ། དེ་ཡིན་དུས་ཙམ་པ་ངས་འདི་མཐའ་དགག་ཡག་གི་བཤད་ཀྱི་མེད། དབུ་མ་ཟེར་དུས་ཙམ་པ་ཨ་ནི་མཐའ་ཡོད་དགོས་ཀྱི་རེད། མཐའ་མེད་པའི་གི་དབུ་མ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་མཐའ་དེ་གའི་དེ་ལ་ངོས་འཛིན་ཅིག་མ་བྱུང་བ་ཡིན་ན་ཨ་ནི་དབུ་མ་ལ་རིན་ཐང་མེད་པ་དང་ནུས་པ་མེད་པ་ཅིག་ད་རང་བཞིན་རེད་བ། དེ་རྒྱུ་མཚན་ཞེ་པོ་ཅིག་བལྟ་དགོས་ཀྱི་མི་འདུག་དེ་ཡིན་དུས་ད་མཐའ་གཉིས་དེ་འགྲེལ་བཤད་མང་པོ་ཡོད་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་མཁས་དབང་རེད། སྔོན་མ་མཐའ་བརྒྱད་དེ་འདྲའི་འགྲེལ་བཤད་བསྐྱོན་གནང་ཡོད་རེད། ད་ང་ཚོ་འདི་མང་ཚོགས་ནང་ལོགས་ལ་ཨ་ལས་ཞེ་པོ་ཅིག་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་ཨ་ལས་ཆུང་ཙག་ཆུང་ཙག་ཡག་པོ་མགོ་མ་ཚོས་བྱས་ཨ་ནི་ཆེན་པོ་ཞེ་པོ་དེ་འདྲའི་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་མགོ་རྨོངས་ཡ་འདྲ་མེད་འགྲོ་བསམ། ད་ངས་འདི་ཚོ་ཞེ་དྲག་འགྲེལ་བཤད་རྒྱག་གི་མེད། ཆབ་སྲིད་རང་གི་ངོ་བོ་ཐོག་ནས་བལྟས་ནས་མཐའ་གཅིག་འདི་ཨ་ནི་རྒྱ་ནག་གི་བཙན་འཛུལ་འོག་ལ་ད་བཙན་འཛུལ་དང་དྲག་གནོན་འོག་ལ་གནས་བསྡད་པའི་གི་བོད་འདི་མཐའ་གཅིག་རེད། ད་ལྟའི་གནས་སྐབས་ལ། མཐའ་གཞན་པ་འདི་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པ་དེ་རེད། དེ་ཡིན་དུས་ད་བོད་ནང་ལོགས་ལ་ཡང་འགྲོ་བ་མིའི་ཐོབ་ཐང་མེད་པ། ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ། ང་ཚོའི་སྐད་ཡིག་རྩ་མེད་བཏང་གི་ཡོད་པ། ད་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་བྱེད་སྟངས་བལྟས་པ་ཡིན་ན། འོ་ད་མི་རིགས་གཞན་པ་ཚང་མ་ལོ་རྒྱ་རིགས་ལ་བསྒྱུར་ཡག་གི་སྲིད་བྱུས་དེ་བར་འགྲོ་བསྡད་ཀྱི་འདུག་དེ་ང་ཚོ་གྲངས་ཉུང་མི་རིགས། གྲངས་ཉུང་མི་རིགས་ཟེར་ན་ད་ཐ་སྙད་དེ་ད་རིང་ཁ་ནས་ཤོར་སོང་མ་གཏོགས་ང་དེ་ལབ་གི་མེད། གང་ལྟར་བོད་པ་དང་མི་རིགས་གཞན་པ་དེ་གའི་ཚང་མ་ལོག་གི་ཨ་ནི་ངོ་བོ་ད་རྩ་མེད་བཏང་ནས་ཨ་ནི་རྒྱ་མི་རིགས་ཀྱི་ངོ་བོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡག་གི་སྲིད་བྱུས་ཅིག་འོག་ལ་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་གི་གནས་སྟངས་རེད། ཨ་ནི་ཅིག་ཆོས་དད་ཀྱི་རང་དབང་མེད་པ། ད་དོན་ཚན་རེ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 ་བྱས་བྱས་ཨ་ནི་ཉེ་བའི་ཆར་ལ་གནས་ཚུལ་ག་རེ་བྱུང་བསྡད་ཀྱི་ཡོད་པ་དེ་ག་ཚང་མ་ལོ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཅིག་གིས་ཞུ་གཏུག་བྱས་ནས་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདི་གནས་སྟངས་གཅིག་རེད། ད་གཞན་པ་དེ་ཡང་ང་ཚོ་དབུ་མ་བཤད་དུས་ཙམ་པ་རང་བཙན་བཤད་ཆོག་གི་མེད་པའི་བཟོ་འདྲ་ཅིག་དེ་མ་རེད་པ། དེ་ཡིན་དུས་སྔོན་མ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་ཚད་འདུག་པ། དཔེར་ན་ང་ཚོ་ད་རང་བཙན་གྱི་འདོད་མཁན་གྱི་སྒྲིག་འཛུགས་གཞོན་ནུ་ཚོགས་པ་སོགས་ལ་ཕྱིན་པ་ཡིན་ནའི་ཚོགས་ཆེན་མ་ཚོགས་ན་མ་གཏོགས་ཅིག་གི་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་སྐུ་མདུན་མཇལ་ཁ་ཞུ་གི་རེད། སྐུ་མདུན་གྱིས་བཀའ་ཕེབས་ཀྱི་ཡོད་རེད། ཁྱེད་རང་ཚོ་མ་འོངས་པ་རང་བཙན་འདོད་མཁན་ཡིན་དུས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་རེད་ད་བྱས་ནས་དེ་བཀའ་མང་པོ་ཕེབས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོའི་བསམ་བློ་བཏང་སྟངས་འདི་མཐའ་གཉིས་འདི་ལ་ངོས་འཛིན་ཅིག་མེད་པ་ཡིན་ན་ཨ་ནི་དབུ་མ་ལ་ནུས་པ་ཡོང་གི་མི་འདུག་ཟེར་ཡ་འདི་གི་བསམ་བློ་འདིའི་འོག་ནས་ཨ་ནི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་མཐའ་དེ་རྒྱལ་སྤྱིའི་ནང་ལོགས་ལ་འགྲེལ་བཤད་རྒྱབ་དགོས་ཡ་དང་རྒྱབ་སྐྱོར་ཐོབ་དགོས་ཡ་ཅིག་མ་བྱས་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་བྱུང་རབས་ལ་ཡང་དོ་སྣང་བྱས་མེད་པ་ཆགས་ཡ་དང་། རྒྱ་ནག་ལ་ཕར་གོ་བརྡ་སྤྲད་དགོས་ཡ་ཅིག་བྱུང་རབས་བྱུང་རབས་རེད། ཁོ་བཅོས་ཐབས་ཡོད་མ་རེད་པ། ཁོ་བྱུང་ཚར་བ་དེ་ཚར་བ་རེད། ཁ་སང་བྱུང་ཚར་བ་དེ་བཟོ་གི་ཡིན་ཟེར་ན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་ལོ་རྒྱུས་འཁྱོག་བཤད་བྱས་ན་འགྲིག་གི་མེད་པ་གནས་སྟངས་དེ་འཛམ་བུ་གླིང་ལ་གསལ་པོ་ཞེ་པོ་ཅིག་བཟོ་དགོས་ཀྱི་ཡོད་རེད། རྒྱ་ནག་ཁོ་རང་ཚོ་ལ་གོ་བརྡ་ཅིག་སྤྲོད་དགོས་ཀྱི་ཡོད་རེད། གཅིག་དེ་རེད། གཉིས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་རྒྱ་ནག་གཞུང་གིས་ད་གནོན་ཤུགས་ཀྱི་འོག་ནས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ནེ་ཙོ་ནང་བཞིན་བྱས་ནས་འབྲང་བཅུག་ཡས་ཀྱི་གནས་སྟངས་འདི་འགྲིག་གི་མེད་པ། བོད་ཀྱི་བྱུང་རབས་བལྟས་བྱས་ཨ་ནི་ཐག་གཅོད་བྱེད་དགོས་ཡ་གི་གནས་སྟངས་ཤིག་ཡིན་པ་འདི་ང་ཚོས་ཕར་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། ད་དེང་སང་ང་ཕར་ཚུར་འགྲོ་དུས་ཙམ་པ་འགྲེལ་བཤད་འདི་བརྒྱབ་བསྡད་ཀྱི་ཡོད་རེད། ཁོ་རང་ཚོས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ཁྱེད་རང་ཚོ་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་ལབ་ཀྱི་ཡོད། ད་འགལ་གྱི་ཡོད་རེད་གཅིག་པོ་ལབ་པས་ཕན་གྱི་མི་འདུག་ག་འདྲས་སེ་འགལ་གྱི་ཡོད་རེད་དེའི་འགྲེལ་བཤད་རྒྱག་དགོས་རེད་བ། དེ་ཡིན་དུས་ཐོག་མར་50་ཐམ་པའི་ལོ་ལ་བོད་ལ་བཙན་འཛུལ་བྱས་པའི་རྒྱུ་མཚན་གཅིག་བྱས། 51ལ་དོན་ཚན་17དེ་ཡང་སྡིགས་ར་བསྐུལ་བ་རེད་བ། ས་རྟགས་མ་བརྒྱབ་པ་ཡིན་ན་བོད་ལ་དྲག་པོའི་བཙན་འཛུལ་བྱེད་ཀྱི་ཡིན་ཟེར་སྡིགས་ར་བསྐུལ་བའི་སོང་ཙང་སྡིགས་ར་དང་བཙན་འཛུལ་གྱི་འོག་ལ་ལས་ག་རེ་བྱས་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ནང་ལ་ནུས་མེད་རེད་དེ། ལོ་74འི་སྔོན་ལ་བོད་ནང་བྱུང་ཡོད་པ་ཡིན་ནའི་རེད། ད་ལྟའི་དུས་སུ་ཡུཀ་རེན་ལ་ཡོང་གི་ཡོད་པ་ཡིན་ནའི་འཛམ་བུ་གླིང་གི་ཁྲིམས་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་འདི་གཅིག་རེད་མ་གཏོགས་རྒྱལ་སྤྱིའི་གི་ཨ་ནི་རྒྱལ་ཁབ་ཟེར་ཡ་དང་དེ་འདྲའི་གི་ངོ་བོ་དང་ཆ་རྐྱེན་ག་རེ་ཚང་དགོས་ཀྱི་མེད་དེ་དམག་ཆེན་གཉིས་པའི་གི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་པའི་རྗེས་ལ་ཡ་བཟོས་བཞག་པའི་གི་གནས་སྟངས་ཅིག་རེད་བ། དེ་ཚོ་ཚང་ཁ་དེ་གཅིག་རེད་མ་གཏོགས་གཅིག་གི་གཉིས་ཡོད་མ་རེད། དེ་ཡིན་དུས་ལོ་74འི་སྔོན་ལ་བོད་ལ་བྱུང་ཡོད་པ་དང་ད་ལྟ་ཡུ་ཀེ་རེན་ལ་བྱུང་བ་དེ་གཅིག་པ་གཅིག་རྐྱང་རེད་མ་གཏོགས་གཅིག་གི་དེ་ལ་ཁྱད་པར་ཡོད་མ་རེད་ད། རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། དེའི་གཅིག་འགྲེལ་བཤད་རྒྱབ་ཀྱི་ཡོད་རེད། འགྲེལ་བཤད་གཉིས་པ་དེ་ཁྱེད་རང་ཚོས་ཕྱོགས་གཅིག་ནས་ཨ་ནི་རྒྱ་ནག་གཞུང་གིས་བཤད་ལབ་པ་ནང་བཞིན་ཁྱོད་ཚོ་ནེ་ཙོ་ནང་བཞིན་བཤད་བསྡད་ཀྱི་འདུག་བ། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་བཤད་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཡང་ བོད་པ་ལ་ཡ་ཅིག་ད་སྤྲེལ་ལད་ཟེར་ན་ནི་མ་འགྲིག་དགའ་བཅུག་ཡ་སོ་ཅིག་ད་ཅིག་ངོ་སོ་སོ་རེ་ཅིག་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དང་ཨ་ནི་རྒྱ་ནག་གཞུང་བར་ལ་ཡ་འབྲེལ་མོལ་ལ་རྒྱབ་སྐྱོར་ཡོད་ཟེར་ཡ་དེ་བཤད་བསྡད་ཀྱི་ཡོད་རེད། ད་དེ་བསམ་བློ་ཡག་པོ་བཏང་དང་། ཁྱེད་རང་ཚོ་གི་འབྲེལ་མོལ་ཡོང་ཡ་ཞི་མོལ་ཡོང་ཡ་གི་རྨང་གཞི་ཁོ་རང་ཁྱེད་རང་ཚོ་མེད་པ་བཟོ་གི་འདུག་ཨ། དེ་ཁོ་ནང་དོན་ཁོ་རང་འགལ་ཟླ་ཆགས་ཀྱི་འདུག་ཨ། བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ལ་ངོས་འཛིན་ཅིག་མེད་པ་ཡིན་ན། རྒྱ་ནག་གིས་ང་ཚོའི་རྩ་ལ་སྐད་ཆ་བཤད་དགོས་ཡ་སྐད་ཆ་བཤད་ག་ཡོང་དགོས་ཡ་གི་རྒྱུ་མཚན་ཁོ་རང་མི་འདུག་བ། ཁ་སང་རྒྱལ་ཁབ་ཚང་མ་ལོག་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། བྱས་ཙང་། ཞི་མོལ་གྱི་རྨང་གཞི་དེ་ཁྱེད་རང་ཚོས་གཏོར་གྱི་འདུག་བྱས་བྱས་ཁྱེད་རང་ཚོ་འགལ་ཟླ་ཆགས་ཀྱི་འདུག་བྱས་ནས་ལབ་བསྡད་ཀྱི་ཡོད། ཨ་ནི་གསུམ་པ་དེ་ལ། རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་འཛམ་བུ་གླིང་གཞན་པ་ཚང་མ་ལ་ལབ་བཅུག་གི་ཡོད་རེད་བ། ཨ་ནི་སོག་པོའི་སྐོར་ལ་བཤད་མཁན་ཡོད་མ་རེད། མན་ཇུ་སྐོར་ལ་བཤད་མཁན་ཡོད་མ་རེད། ཤར་ཏུར་ཀི་སི་ཐན་སྐོར་ལ་བཤད་མཁན་ཡོད་མ་རེད། ག་རེ་བྱས་ནས་བོད་གཅིག་པོ་བཤད་བཅུག་གི་ཡོད་རེད་རྒྱལ་སྤྱིའི་སྤྱི་ཚོགས་ལ། དེ་ག་རེ་རེད་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོ་གིས་བོད་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གནས་བབ་མེད་པ་དེ་ཤེས་ཀྱི་ཡོད་པའི་སོང་ཙང་། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་ཡོང་ཡག་གི་ཐབས་ཤེས་བྱས་བསྡད་ཀྱི་ཡོད་རེད། ད་ལྟའི་དུས་སུ་ཡིན་པ་ཡིན་ནའི། ཅིག་གནས་ཚུལ་ཅིག་བོད་ནང་གནས་ཚུལ་བྱུང་བྱས་ང་ཚོ་ལ་ཡ་དེ་བ་སྐད་ཆ་དེ་དྲིས་བྱས་བརྒྱུད་ལམ་ཁག་དེ་བ་ཅིག་བཤད་ནས་རྒྱ་ནག་གཞུང་མ་དགའ་འདྲ་བོ་དེ་འདྲ་བྱུང་ཟེར་ན། ཨ་ནི་པེ་ཅིང་ནས་ཚུར་ལབ་ཡས་དེ་ག་དུས་ནས་འདི་ལབ་ཡོང་གི་འདུག་བཙན་བྱོལ་བོད་གཞུང་ངོས་ལེན་བྱེད་མཁན་འཛམ་བུ་གླིང་ནང་ལ་རྒྱལ་ཁབ་ཅིག་ཡོད་མ་རེད་ཟེར། ཁོ་ཚོའི་གི་ཁྲིམས་མཐུན་གྱི་གནས་བབ་ཡོད་མེད་ཟེར་ཡ་དེ་ལྟ་སྟངས་འདི་འདྲ་ཅིག་གི་ཚད་འཛིན་ས་འདི་འདྲ་ཅིག་གི་སྒང་ནས་འཛིན་གྱི་ཡོད་དུས་ཙམ་པ། འདི་ཤེས་དགོས་ཀྱི་འདུག་བྱས་ནས་ད་འདི་ཚོ་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་དབུ་མའི་ལམ་གྱི་ང་ཚོ་བསམ་བློ་འཁྱེར་ད་ལྟ་སྐུ་མདུན་གྱིས་གཞོན་ནུ་ལ་བཀའ་གནང་ཡ་དང་ད་ལྟ་ང་ཚོས་བྱས་ཏེ་སྐུ་མདུན་གྱི་དགོངས་པ་འདི་ནས་མར་འཐེན་བྱས་ཨ་ནི་ང་ཚོས་བྱས་བཞག་པ་ང་ཚོས་བསམ་བློ་གསར་པ་ཞེ་པོ་དེ་ནས་བཏང་བཞག་པ་གལ་དེ་ནས་མ་རེད། དེ་ཡིན་དུས། ཆབ་སྲིད་ཀྱི་ལས་དོན་ཚོ་གང་ལ་ཡིན་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞི་ལ་བཞག་པའི་ཐོག་ནས་ཨ་ནི་འདི་ང་ཚོ་ཕར་འགྲེལ་བཤད་རྒྱག་ཡ་གཅིག་པུ་མ་ཡིན་པའི་བྱས་རྗེས་ཨ་ནི་གཞུང་ནས་ངོས་འཛིན་ཡོང་ཡ་གི་ཐབས་ཤེས་ད་འདས་པའི་ལོ་གཉིས་ལྷག་ཙམ་རིང་ག་ལ་དེ་སྔོན་ལ་ང་དེ་བཅར་བའི་སྐབས་ལ་བརྒྱུད་རིམ་ག་ག་ཞིག་སླེབས་བསྡད་ཡོད་མེད་ངས་ཞུས་ཡོད་རེད། ཨ་ནི་ད་ལོ་ད་ཕྱི་ཟླ་7་པའི་ཚེས་12་ཉིན་མོ་དེ་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་ནས་ཨ་ནི་ཁྲིམས་ཡིག་ཅིག་འདུག་གཏན་འབེབས་བྱེད་ཐུབ་པ་རེད། དེ་ངས་ཞུས་པ་ཡིན། ད་འདི་ང་ཚོ་དགའ་སྤྲོ་བྱེད་འོས་པ་ཅིག་རེད། ད་ལྟ་བར་དུ་བོད་དོན་གྱི་དྲིལ་བསྒྲགས་འདི་ཚོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་དང་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། གཉིས་པ་དེ་བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་སོ་སོའི་གི་ད་སྲོག་ཡན་ཆད་བློས་བཏང་བྱས་འདུག་བྱས་ནས་དོ་སྣང་ཏོག་ཙམ་ཡོང་གི་ཡོད་རེད། དེ་མ་གཏོགས་ཅིག་གིས་ཨ་ནི་བོད་པའི་སྒང་ལ་ཡང་དོ་སྣང་ལས་ཁག་པོ་ཞེ་པོ་རེད་འདུག་ད་ད་རིང་རྒྱལ་ཁབ་ཅིག་གིས་ཁྲིམས་ཅིག་བཟོས་ནས་ཨ་ནི་ཅིག་བོད་དོན་ད་བོད་རྒྱའི་དཀའ་རྙོག་སེལ་ཡག་གི་གོམ་པ་གཅིག་མདུན་སྤོས་རྒྱབ་ཐུབ་པ་འདི་རྒྱལ་ཁབ་ཅིག་གི་ཁྲིམས་བཟོས་ནས་ཨ་ནི་ང་ཚོ་བོད་པ་དགའ་སྤྲོ་བྱས་ཐེངས་མ་དང་པོ་འདྲ་ཆགས་ཀྱི་ཡོད་རེད་ཟེར་ནས་འདུག་བཞིན་ཡང་ཁྲིམས་བཟོས་པ་འདི་ཐེངས་མ་དང་པོ་རེད་ཟེར་ཞུ་གི་མེད། ད་2002་ལ་ཡང་US Tibet Policy Act འདི་ས་བོན་དེ་དེ་ནས་བྱུང་བ་རེད། རྒྱ་རི་རིན་པོ་ཆེ་ཁོང་ཚོའི་སྐབས་ལ་ཡང་སྐུ་ལས་བསྐྱོན་བྱས་འདུག་བཞིན་བྱུང་བ་རེད། ཨ་ནི་ད་ལྟའི་གི་ཁྲིམས་ཡིག་འདི་ནང་ལ་ད་དོན་ཚན་བཞི་ཡོད་པ་དང་དེ་གའི་ཚང་མ་ལོ་རྣམ་པ་ཚོ་མཁྱེན་མཁྱེན་པ་རེད། དེ་ཡིན་དུས་ད་ངས་འདི་རྒྱས་བཤད་ཞེ་དྲག་ཞུ་མ་དགོས་པ་བྱས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་བརྟེན་ནས་ད་འཛམ་བུ་གླིང་ནང་ལོགས་ལ་ང་ཚོ་གོམ་པ་རྒྱབ་ས་ཞིག་རག་གི་ཡོད་རེད། འབྲེལ་བ་བྱེད་ས་ཅིག་རག་གི་ཡོད་རེད། སྙོབ་ས་ཅིག་རག་གི་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་བོད་ནས་ཚུར་ཕེབས་ཐུབ་ཡས་ཚོ་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བྱུང་བ་རེད། རེད་བ། དེ་མ་གཏོགས་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་བྱུང་མེད་པ་ཡིན་ན་བོད་ནས་ཚུར་བཙན་བྱོལ་ནང་ལོགས་ལ་ཡོང་ཐུབ་ཡ་ཁག་པོ་རེད། ད་ལྟ་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡིན་ནའི་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བོད་ནས་ཕེབས་བཞག་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ང་ཚོ་དེའི་སྤྱི་ཚོགས་ནང་ཡོད་མཁན་ཚོ་བོད་ནས་ཕེབས་ཐུབ་འདི་གའི་ཚང་མ་ལོ་དབུ་མའི་ལམ་སྲིད་བྱུས་ལ་བརྟེན་ནས་བྱུང་བ་རེད་ད་ཟེར་ནས་དེ་ཚོ་མཁྱེན་པ་གནང་དགོས་ཀྱི་འདུག་ཟེར་ནས། དེ་འདྲའི་ཅིག་ད་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་འབྲེལ་ནས་འོ་དེ་འདྲའི་ཅིག་ཞུས་ན་བསམ་སོང་། ད་དེ་མ་ཡིན་པའི་གི་ངས་དེ་ཆུ་ཚོད་ལྟ་ས་ཟེར་མི་འདུག་དེ་ཡིན་དུས།